རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ། རང་ཅག་བོད་མི་རྣམས་ཀྱི་བླ་ན་མེད་པའི་འདྲེན་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་རྒྱལ་བའི་སྐུའི་གོ་སྟོན་དང་བསྟུན་དགེ་བའི་བཤེས་གཉེན་མཁས་གྲུབ་ནོར་བཟང་མཆོག་གི་གསུང་རྩོམ་དབུ་འབྱེད་ཀྱི་མགྲོན་གྱི་གཙོ་བོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་སྐྱབས་རྗེ་མཁན་ཟུར་རིན་པོ་ཆེ། མཁན་རིན་པོ་ཆེ། དགེ་བསྐོས་བྱང་འདྲེན་ཆེན་མོ་ཕྱག་མཛོད་རྣམ་པ་དང་ཁམས་ཚན་རྒན་དཔེ་ཁྲིད་རྒན་རྣམ་པ་ལ་སོགས་པའི་གི་འདིར་བཞུགས་འདིར་ཕེབས་པའི་སྐུ་མགྲོན་རྣམ་པ་ཡོངས་སུ་རྫོགས་པ་ལ། སྔ་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ལ། ད་དེ་རིང་གི་ཉིན་མོ་འདི་ཧ་ཅང་གི་གལ་ཆེན་པོ་ཅིག་བརྩི་གི་ཡོད། དེ་གང་ཡིན་ཞུས་པ་ཡིན་ན། ད་ལྟ་ང་ཚོ་བོད་ཁ་བ་གངས་ཅན་པའི་ལྷ་སྐལ་འཕགས་པ་སྤྱན་རས་གཟིགས། དེའི་གི་སྐུའི་རྣམ་པར་རོལ་པ། དེ་ནས་རྒྱལ་མཆོག་སྐུ་ཕྲེང་ན་རིམ་དང་ལྷག་པར་སྐུ་ཕྲེང་14་པ། ད་བོད་མི་ཡོངས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་ན་མ་མཆིས་པ། དེའི་གི་བླ་མའི་རྣལ་འབྱོར་དང་དེ་ནས་ཡི་དམ་དབྱེར་མེད་ཀྱི་ཐོག་ནས་སྒྲུབ་པའི་གི་ཚུལ་ཟབ་མོ། གོང་ས་མཆོག་རང་གིས་ལྗགས་རྩོམ་གནང་བཞག་པའི་སྤྱན་རས་གཟིགས་བླ་མའི་རྣལ་འབྱོར་དངོས་གྲུབ་ཀུན་འབྱུང་གི་ད་ལོ་རྒྱུས་ཐོག་ལ་འགྲེལ་བ་རྒྱས་ཤོས་དང་གཏིང་ཟབ་ཤོས་ཆེས་ཐོག་མ་དེ་རིང་བྱུང་བ་རེད་ཟེར་ནས་མ་འགྲིག་པ་ཅིག་ཡོད་མ་རེད་དྲན་གྱི་ཡོད། དེ་འདྲའི་གི་དབུ་འབྱེད་ཀྱི་ལས་རིམ་ཅིག་ཆགས་བསྡད་ཡོད་ཟེར་ཏེ་ཞུ་ཡ་ཡིན། དེ་ནས་ད་དེའི་ཐོག་ནས་ངས་དེ་རིང་ད་ངོ་སྤྲོད་ཀྱི་འབྲེལ་ཡོད་ཆ་ནས་ངོ་སྤྲོད་ཀྱི་གནས་ཚུལ་ཅིག་སྙན་སེང་ཞུ་དགོས་དུས་ཙམ་པ་ལ། དང་པོ་དེ་ལ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་འགྲེལ་བ་འདི་ལྟ་བུ་ཆ་བཞག་པ་ན་ཁྱད་པར་འདྲ་བོ་ཅིག་ད་ཁ་ཁ་ཤས་ཅིག་གི་ཐོག་ནས་མར་སྡོམ་བརྒྱབ་ནས་དང་པོ་རིམ་པ་དང་པོ་དེ་ཞུ་ཡ་ཡིན། ཡི་དམ་གྱི་ཁྱད་པར་ཁ་བ་གངས་ཅན་པའི་ལྷ་སྐལ་ཡིན་པ། བླ་མའི་ཁྱད་པར་བོད་ཁ་བ་གངས་ཅན་གྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ། དེ་ག་ནང་བཞིན་གྱི་དེ་འདྲ་བའི་གི་གཞུང་འགྲེལ་མཛད་པ་པོ་དེ་ཡང་མདོ་སྔགས་ཡོངས་རྫོགས་པ་ལ་མཁྱེན་པའི་ཕ་རོལ་ཏུ་ཕྱིན་པའི་གི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཅིག་ཡིན་པ། ཨ་ནི་དེ་འདྲ་བའི་གཞུང་འགྲེལ་རྩོམ་པའི་གནས་དེ་ཡང་གནས་མཆོག་རྡོ་རྗེ་གདན་ནས་ནི་ཐུགས་བསྐྱེད་ཁྱད་པར་ཅན་དུ་བྱས་ནས་བརྩམས་བཞག་ཡས་ཀྱི་ཁྱད་པར་གནས་སྟངས་དེ་འདྲ་ཅིག་གི་བརྒྱུད་རིམ་དེ་སྙན་སྒྲོན་ཞུ་ཡ་ཡིན། དེ་ནས་ད་དེ་བརྩམས་བཞག་པའི་གི་འགྲེལ་བ་དེ་གི་ཐོག་ནས་ཁྱད་ཆོས་ག་རེ་ཡོད་པ་དེ་ད་ངས་དེ་ང་འདྲ་བོ་ཅིག་གིས་ཞུ་ཤེས་ཡ་མི་འདུག་དེ་ཡིན་དུས་ཙམ་པ་ལ་དེའི་ཐོག་ལ་ད་ལྟ་ཡོངས་རྫོགས་དེ་གནད་འགག་ཆེ་བ་ཅིག་གི་དོན་ཚན་གཉིས་འདྲ་བོ་ཅིག་སྙན་སྒྲོན་ཞུ་ཡ་ལ། ཐོག་མར་དེ་ལ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དེ་ལ་ཆེད་བརྗོད་གནང་བཞག་འཇོག་ཞུ་དེའི་ནང་ལོགས་ལ་ཨ་ནི་ཆ་ཚང་བ་ཅིག་འདུག་སེ་བྱས་ནས་གནང་ཡོད་རེད། དེའི་ཐོག་ནས་སྙན་སྒྲོན་ཞུས་བཞག་པ་དེ་བྱིན་རླབས་ཆེ་གི་རེད་ལ་ནི་རྣམ་པ་ཚོ་ལ་ཐུགས་ལ་འཇུག་བདེ་བ་ཡོང་གི་རེད་དྲན་གྱི་འདུག་དེ་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། འཇམ་མགོན་བླ་མའི་སྙན་བརྒྱུད་མན་ངག་གི་ཟབ་ཁྲིད་བླ་མའི་རྣལ་འབྱོར་ཉམས་སུ་ལེན་པའི་ཕྱག་བཞེས་ཟབ་རྒྱས་སུ་ཡོད་པ་ལྟར། དེ་སྔ་བཀའ་བློན་ལས་རོགས་ཤེལ་མཁར་བ་འགྱུར་མེད་བསོད་ནམས་སྟོབས་རྒྱས་ནས་ལམ་ཡོངས་རྫོགས་ཀྱི་བཤར་སྒོམ་མདོར་བསྡུས་ཚང་ཞིང་མཚན་སྔགས་དང་ཡིག་འབྲུ་གི་བཟླས་པ་ཡང་བྱ་ཆོག་པ་ཆ་ཚང་འཁྱེར་བདེ་ཞིང་དགོས་ཞེས་བསྐུལ་བ་བཞིན། དད་ལྡན་འགའ་ཤས་ལ་དོན་དུ་འགྱུར་བའི་རེ་བས། བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་འདི་བརྩམས་སྒྲིག་བགྱིས་པས། ཕྱི་ནང་གི་དད་ལྡན་མང་པོ་ཞིག་ནས་འདིའི་ཐོག་ཉམས་བཞེས་གནང་མུས་ལྟར། ད་ལམ་རྒྱུད་སྟོད་སྔགས་ཀྱི་དཔེ་ཁྲིད་དགེ་རྒན་སེར་བྱེས་དགེ་བཤེས་མཁས་གྲུབ་ནོར་བཟང་གིས་ལོ་མང་རིང་འབྲེལ་ཡོད་བླ་མའི་རྣལ་འབྱོར་དང་དེ་དག་གི་ཁྲིད་ཡིག་ཁག་དང་བྱང་ཆུབ་ལམ་གྱི་རིམ་པ་སོགས་ནས་བཤེས་གཉེན་བསྟེན་ཚུལ་གྱི་ཉམས་ལེན་ལ་ཕན་ངེས་ལུང་ཚིག་རྣམས་རིམ་གསོག་དང་འབྲེལ། འགྲེལ་པ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་ཁྲིད་རྗེ་བཙུན་པདྨ་དཀར་པོའི་མཛོད་འདོན་ཞེས་པ་ཞིག་བརྩམས་འདུག་པ་ཡི་རང་བསྔགས་བརྗོད་ཡོད། དེ་སྤྱི་དང་ཅི་ད་དེ་ནི་གནད་འགག་གཙོ་བོ་དེ་དེ་མར་འདུག་འགྲེལ་པ་འདི་ནི་བླ་མ་སྤྱན་རས་གཟིགས་དབྱེར་མེད་ཀྱི་བླ་མའི་རྣལ་འབྱོར་གྱི་སྟེང་ནས་ངོས་ཀྱི་མཚན་སྔགས་དང་མ་ཎི་ཡིག་དྲུག་གསོག་སྒྲུབ་བྱེད་ཚུལ་ཇི་ལྟར་བྱེད་ཚུལ་དང་། བླ་མའི་རྣལ་འབྱོར་གྱི་ཁོངས་ནས་བཤེས་གཉེན་བསྟེན་ཚུལ་ནས་བཟུང་མི་སློབ་ཟུང་འཇུག་བར་གྱི་ལམ་གྱི་རིམ་པ་ཆ་ཚང་ཞིང་དམིགས་རྣམ་སྐྱོང་ཚུལ་རྒྱས་བསྡུས་འཚམ་པ། དོན་གནད་རེ་རེའི་ཐད་མདོ་སྔགས་གཞུང་ལུགས་ཀྱི་ལུང་ཚིག་བྱུར་བུར་བཏང་པ་བཏང་པས་སྒྲུབ་བྱེད་ཀྱི་ཁུངས་འཕེར་བ། མང་ཐོས་སྒྲུབ་ལ་གཞོལ་བའི་ཉམས་ལེན་གཙོ་བོར་བྱས་པས་ལག་ཏུ་བླང་བདེ་བ་བཅས་སྐལ་ལྡན་མཆོག་དམན་ཀུན་གྱི་དོན་དུ་འགྱུར་བ་ཞིག་འདུག་པས་གསུངས་འདུག་ཅེས་ནས་བཀའ་གནང་བ་དེ་འདུག་སེ་རེད་ཀྱང་། དེ་འདྲ་ཡིན་དུས་འཕགས་མཆོག་ཐུགས་རྗེ་ཆེན་པོ་སྙིང་ནས་གསོལ་བ་འདེབས་པ་རྣམས་ལ་འཕྲལ་ཡུན་གྱི་ཕན་བདེ་རྒྱ་ཆེར་འབྱུང་བ་དང་། ཚེ་རབས་ཀྱི་འཕྲེང་བ་འཕགས་པ་སྤྱན་རས་གཟིགས་ཀྱིས་མཉེས་ཤིང་རྗེས་སུ་འཛིན་པའི་སྐྱབས་མོ་དང་བཅས་ཟེར་བ་འདུག་ཅེས་ནས་བཀའ་སྩལ་གནང་བ་དེའི་འགྲེལ་པ་ཅིག་ཁྱད་ཆོས་འདྲ་བོ་དེ་དེ་འདྲ་གཅིག་རེད་ཀྱང་། ད་དེའི་ཐོག་ལ་ད་ལྟ་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེས་ཆེད་བརྗོད་གནང་བཞག་ཅིག་ཡོད་རེད། དེའི་ཐོག་ད་ལྟ་དེ་ཆ་ཚང་དེ་སྙན་སྒྲོན་ཞུ་མི་དགོས་པའི་ཐོག་ནས་ད་ལྟ་དེ་ལུང་འདྲེན་བསྡུས་བསྡུས་ཅིག་ངས་དེ་ལུང་འདྲེན་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ཁྲིད་ཡིག་འདི་རྒྱས་བསྡུས་འཚམ་ཞིང་། གདམས་ངག་འདུ་ཆེ་བ། ཚིག་དོན་གོ་སླ་བ། ཉམས་སུ་ལེན་པའི་རིམ་པ་གཙོ་བོར་བྱས་པའི་ལག་ཏུ་བླང་བདེ་བ། མདོ་རྒྱུད་བསྟན་བཅོས་ཀྱི་ལུང་གིས་ཕྱུག་པའི་ཁུངས་བཙན་པ་སོགས་ཁྱད་ཆོས་དུ་མས་ཕྱུག་པར་སྣང་བས་དོན་གཉེར་གྲངས་ལས་འདས་པར་འཕྲལ་ཡུན་གྱི་དོན་ལ་ཕན་རླབས་ཆེ་བ་དང་། གོང་ས་སྐྱབས་མགོན་རྒྱལ་བའི་དབང་པོར་སྒྲུབ་པའི་མཆོད་པ་བླ་ན་མེད་པར་འགྱུར་བར་ངེས་གསུངས་ནས་འདུག་བྱས་ནས། དེ་འདྲའི་ཅིག་བཀའ་གནང་བཞིན་གནས་སྟངས་འདུག་ཞིག་རེད། དེའི་ཐོག་ནས་དེ་ད་ ད་སྐྱབས་མགོན་ཡབ་སྲས་རྣམ་པ་གི་བཀའ་གནང་བཞིན་རྒྱུ་དེའི་ཐོག་ནས་ཨ་ནི་དོན་དག་དེ་གནས་ཚུལ་དེ་མཁྱེན་པ་གནང་རོགས་གྱིས་ཞུ་ཡ་གཅིག་བྱས། དེ་ནས་ད་ལྟ་ད་དེའི་ཐོག་ནས་གནས་ཚུལ་ཆུང་ཆུང་ཅིག་མར་སྔོན་གླེང་དང་འབྲེལ་ནས་མར་ཅིག་ཞུས་པ་ཡིན་ན། དཔེ་དེབ་ཞུ་སྒྲིག་གི་འདི་གཞུང་དེ་ཐོག་མར་ལྗགས་རྩོམ་གནང་མཁན་ཡང་དགེ་བའི་བཤེས་གཉེན་མཁས་གྲུབ་ནོར་བཟང་རེད། བར་དུ་ཡིག་འབེབས་གནང་ཞུ་དག་གནང་མཁན་ཡང་རྒན་རེད། མཐར་པར་སྐྲུན་གྱི་རྒྱུ་འགྲུལ་མཐུན་སྦྱོར་གནང་ཆ་ཚང་བྱས་ནས་གང་ལྟར་མགོ་མཐའ་བར་གསུམ་ལ་དེའི་ནང་ལོགས་ནས་ཡོངས་སུ་རྫོགས་པ་དེ་ཨ་ནི་རྒན་རང་གིས་འདུག་སེ་བྱས་ནས་ཐུགས་ཁུར་གནང་ཡོད་རེད། དེ་གནང་བཞག་པའི་གི་རྗེས་ལ་ད་ལྟ་ང་ཚོ་དཔེ་མཛོད་ཀྱི་ངོས་ནས་ཨ་ནི་ཞུ་སྒྲིག་གི་རྩ་བ་དེ་གཙོ་བོ་རྩ་བ་དེ་རྩ་གཞུང་དེ་པར་རྙིང་གཙོ་བཟུང་བྱས་ཡོད། ཨ་ནི་ཞུ་དག་རྒན་གཙོ་བོ་གི་ཐུགས་འགན་བཞེས་འདུག་སེ་རེད། དེ་ནི་ད་དེའི་ཐོག་ལ་ང་ཚོ་དཔེ་མཛོད་ཀྱི་ལས་བྱེད་གང་ཡོང་ཅི་ཡོང་བྱས་ནས་དེ་ལ་ཅིག་ད་དབུལ་བ་དཔུང་འདེགས་ཟེར་ན་འདྲ་འདུག་སེ་བྱས་ནས་ཞུས་ཡོད་ཞུ་ཡ་ཡིན། དེ་ག་ནང་བཞིན་ཀིརྟི་བྱེས་པ་གྲྭ་ཚང་གི་སློབ་སྤྱི་སོ་རུ་དར་རྒྱས་རེད། དྷརྨ་དར་རྒྱས་རྣམ་གཉིས་ཀྱིས་དེ་ལ་ཨ་ནི་ཐུགས་བསམ་གལ་ཆེ་གནང་ནས་བསྐྱར་ཞིབ་གནང་ནས་འདུག་སེ་རེད། ཨ་ནི་དེ་འདྲའི་གི་དེའི་བརྒྱུད་རིམ་དེ་འདུག་སེ་ཡིན། དེ་གི་ད་སྤྱི་ཡོངས་ཀྱི་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་ད་ལྟ་དེའི་ཐོག་ལ་ད་ངས་གནས་སྟངས་དེའི་ཐོག་ལ་ངོ་སྤྲོད་དེ་ག་ཙམ་ཅིག་འཐུས་པ་ཞུ་གི་ཡིན། ད་དེའི་རྗེས་དེ་བ་ལ་དེ་རིང་གི་སྐབས་སུ་བབ་པ་འབྲེལ་བ་དེ་ཆེ་ཤོས་དེ་དེ་ནི་རྒན་ནོར་བཟང་མཆོག་གིས་ད་དེའི་གི་ལོ་རྒྱུས་ངོ་སྤྲོད་ཟེར་ད་ངས་འདྲ་བོ་ཅིག་གིས་ཞུ་ཐུབ་ཡ་མི་འདུག་དེ་ཅིག་ཁོང་སྐབས་སུ་བབ་པའི་གི་ཅིག་འབྲེལ་བ་དམིགས་བསལ་བ་ཅིག་ཆགས་པ་ཡིན་དུས་ཙམ་པ་ལ་ངས་དེ་ཅིག་གང་ཐུབ་ཅིག་སྙན་སྒྲོན་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། དོན་ཚན་གཉིས་པ་དེ་ལ། དེ་ནས་ད་དུས་ཚོད་མང་པོ་བཀག་མ་དགོས་ཐོག་ནས་ངས་དེ་མཛད་རིམ་སྤྱི་བཏང་དེ་མཛད་རྣམ་དེ་སྙིང་བསྡུས་ཀྱི་དེབ་དེ་སྔོན་གླེང་ཐོག་ལ་བྲིས་ཡོད། རྣམ་པ་ཚོ་དེབ་དེ་སོ་སོའི་ལག་པ་ལ་འབྱོར་འགྲོ་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེའི་གི་ཐོག་ནས་གཟིགས་ཡས་བྱས་ནས་ངས་དེ་ཆ་ཚང་མར་ནང་འགྲུལ་བྱས་ནས་ཀློག་ཡས་ཀྱི་དགོས་པ་ཅིག་གི་མཐོང་མ་སོང་། ཨ་ནི་དུས་ཚོད་འགྲོ་རོགས་ཅིག་མ་གཏོགས་ཀྱི། ད་དེ་ནས་གི་གཙོ་བོ་ནམ་ཞག་རྒྱུན་དུ་གི་ཅིག་གནད་འགག་ཆེ་བ་འདྲ་བོ་ཅིག་ད་དོན་གནད་ཁ་ཤས་ཀྱི་སྐོར་ལ་ཅིག་གསལ་འདོན་བྱས་ནས་ད་ཅིག་ཞུ་བ་ཡིན་ན། ད་རྒན་རིན་པོ་ཆེ་སྤྱི་བཏང་གི་སྡེ་ཚན་དང་ཚོགས་པ་མང་པོ་ཅིག་ནང་ལ་ད་དཔེ་ཁྲིད་དེ་དེ་འདྲ་ཅིག་གནང་ཡོད་རེད། ལྷག་པར་དུ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་འདི་ལ་ད་2008ནས་བཟུང་སྟེ་དུས་ད་ལྟ་བར་དུ་ལ་དེ་ནི་མདོ་སྔགས་ལམ་རིམ་བློ་སྦྱོང་བསྐྱེད་རྫོགས་ཀྱི་ད་མང་པོ་ཅིག་གི་ཐོག་ནས་དེ་ནི་ད་དཔེ་ཁྲིད་དང་ཁྲིད་རྒྱུན་འདུག་སེ་གནང་བཞིན་པའི་གི་གནས་སྟངས་འདུག་སེ་ཆགས་བསྡད་ཡོད་རེད། དེ་དེ་འདྲ་ཅིག་ཞུ་ཡ་བྱས། ད་དེའི་ཐོག་ནས་ད་གནད་འགག་འདྲ་བོ་དེ་ཅིག་གཅིག་གཉིས་ཅིག་རྩལ་དུ་བཏང་། ད་ངས་གང་ཐུབ་ཅི་ཐུབ་ད་ཞུ་ཨ་ཤེས་ལྟ་གི་ཡོད་རེད། ཞུ་ཤེས་ཀྱི་ཡོད་མ་རེད། ཨ་ནི་རྩ་བའི་གི་ཅིག་ཡང་རྒན་འདས་བཞུགས་དེ་དེའི་མདུན་ལ་ཡང་ཅིག་ད་དེའི་གི་མཛད་རྣམ་ངོ་སྤྲོད་བྱེད་ཡོང་དུས་ཙམ་པ་ལ་ད་བསྟོད་བསྔགས་ཀྱི་བཟོ་འདྲ་འདྲ་ཅིག་ཞུ་ནི་དགོས་རེད་བ། ཡིན་དེ་ཏོག་ཙམ་ད་ང་ཚོའི་གཤིས་ཀ་ནང་ལ་ཞེ་དྲག་དེ་ཡོད་མ་རེད་བ། ད་ཡིན་ནའི་ཁོ་དོན་དངོས་ག་རེ་ཡིན་པ་དེ་ཅིག་སྙན་སེང་ཞུས་བཞག་ན་ཅུང་ཨ་ཡོད་ན་དེ་འདྲ་དྲན་གྱི་འདུག་རྩ་བའི་གི་གལ་ཆེ་ཤོས་དེ་ད་རྒན་གྱི་ཐུགས་འགན་མང་ཤོས་དེ་དཔེ་ཁྲིད་དེ་ལ་ཐུགས་འགན་བཞེས་ཡོད་རེད། དེ་ག་ནང་བཞིན་གྱི་ཅིག་དངོས་གནས་ད་དབང་ལུང་མན་ངག་གི་ཁྲིད་རྒྱུན་དེ་ཐུགས་བརྩེ་ཆེན་པོ་དོན་དག་དེའི་སྙིང་གི་ཐོག་ལ་འདུག་སེ་གནང་གི་ཡོད་རེད། དེའི་ཐོག་ནས་ད་དང་པོ་དཔེ་ཁྲིད་ཀྱི་སྐོར་ཞུས་པ་ཡིན་ན། དང་པོ་དེ་ལ་དེ་ནས་ཅིག་དཔེ་ཁྲིད་མར་གནང་བའི་བརྒྱུད་རིམ་ལ་དང་པོ་སྤྱི་ཡོངས་ཀྱི་མདོར་བསྟན་ཅིག་མར་གསུངས། དེ་ནས་གཞུང་རང་གི་གཞུང་བཤད་རྒྱས་པ་བྱས་ནས་རྒྱས་བཤད་གནང་། དེའི་གཞུང་དེ་གི་རྗེས་ལ་དོགས་གཅོད་བྱས་ཏེ་དོན་ཚན་གསུམ་བྱས། དེ་ཙམ་མ་ཚད་པའི་དེ་ལ་དེ་ནས་ཀྱི་ངོ་མཚར་བའི་གི་ལོ་རྒྱུས་ཞལ་ཤེས་ག་རེ་ཡོད་པ་དེ་ཟུར་བརྒྱན། དེ་སུས་གི་མཐའ་མ་དེ་བ་ལ་ནི་དེ་གནད་འགག་གོང་དུ་ཞུས་པའི་གི་དོན་ཚན་དེ་ག་རེ་ཡོད་པ་ན་མཐའ་མ་དེ་གང་ཟག་སོ་སོའི་རྒྱུད་ཐོག་ལ་འཁེལ་བ་བྱས་ནས་ཉམས་ལེན་བྱེད་ཡས་རང་གི་ཐོག་ལ་འཁྱེར་ཐུབ་ཡས་ཀྱི་དོན་དག་ལ་ཉམས་ལེན་རྒྱུད་ཐོག་ཏུ་འཁེལ་བ་ཅིག་དགོས་ཡས་ཀྱི་ད་དེའི་གི་ཐོག་ལ་ཅིག་གདམས་ངག་ཟེར་ལམ་སྟོན་འོ་དེ་འདྲ་ཞིག་གནང་བསྡད་ཡས་གཅིག་བྱས། ད་དེ་ནས་གནད་འགག་ཆེ་ཤོས་གཅིག་དེ་ད་དེ་ངས་སྤྱིར་བཏང་ད་ལྟ་མང་པོ་ཅིག་གི་དཔེ་ཁྲིད་རྒན་དང་ནི་མང་པོ་ཅིག་གནང་ཡོད་ཀྱི་རེད། དེ་ཡོད་རེད། དེ་ནས་དེའི་ནང་དུ་གཙོ་བོ་རྒན་གྱི་ནམ་རྒྱུན་ཅིག་གནང་བསྡད་ཡས་དེ་ད་སོ་སོ་ད་ག་རེ་ཟེར་དགོས་དམིགས་བསལ་དོ་སྣང་བྱུང་ཡས་ཅིག་ལ་ལྷག་པར་དུ་ད་ཅིག་གཞུང་ག་འདྲ་ཅིག་གི་ཁྲིད་པ་ཡིན་ན་དེ་ཐམས་ཅད་དེ་མཐར་གཏུགས་ས་དེ་ཀྱི་རྗེ་ཡབ་སྲས་དང་དེ་ལ་གཙོ་བོ་དེའི་ནང་ནས་རྗེ་བླ་མ་ཙོང་ཁ་པ་ཆེན་པོའི་གཞུང་ལ་ཐུག་ཐབས་གཙོ་བོ་གནང་བསྡད་ཡས་ཀྱི། ད་ལྟ་ང་ཚོས་དེ་གི་རྗེ་བླ་མས་མཛད་པའི་གི་རིམ་ལྔ་གསལ་སྒྲོན་ནང་ལོགས་ལ་དེ་ཡོད་རེད་བ། བླ་མ་མར་པའི་གདམས་ངག་ཕལ་ཆེ་བ་ལ་རྒྱ་གཞུང་གི་གཞུང་ཆུང་རེ་ཡོད་གསུངས་འདུག་བ། ད་དེ་གཞུང་ཆུང་ཟེར་དུས་གཞུང་ནམ་རྒྱུན་ཚིག་ཇི་མ་ཇི་བཞིན་གཞུང་ཆུང་ལ་གོ་གི་ཡོད། ད་ཡང་དེ་ཁོ་གོ་སྟངས་མང་པོ་ཡོང་གི་འདུག་བ། དེ་ཡིན་དུས་ཙམ་ག་འདྲ་ཡིན་ན་ཤེས་ཀྱི་མི་འདུག་ཨ་ནི་གང་ལྟར་དེ་གཞུང་ཆུང་རེ་ཡོད་གསུངས་པ་ནང་བཞིན་གྱི། དགེ་བའི་བཤེས་གཉེན་མཁས་གྲུབ་ནོར་བཟང་མཆོག་གིས་དཔེ་ཁྲིད་དང་ཁྲིད་རྒྱུན་ག་རེ་གནང་བ་ཡིན་ན་དེ་ཐམས་ཅད་ཀྱི་མཐར་གཏུགས་ས་དེ། ད་ངས་དེ་ཐད་ཀར་ཞུས་པ་ན་རྗེ་བླ་མའི་གི་གཞུང་ཆེན་རེ་ཡོད་ཟེར་ན་ཕལ་ཆེར་འགྲིག་གི་ཡོད་རེད་དྲན་གྱི་འདུག་བསྐྱེད་རིམ་རྫོགས་རིམ་གྱི་ཁྲིད་ག་འདྲ་ཞིག་གཞུང་ཡིག་ཆ་ཆེ་ཁག་ག་འདྲ་ཞིག་གནང་བ་ན་དེ་ཐམས་ཅད་ནི་མཐར་གཏུགས་ས་དེ་གཙོ་བོ་ཀྱི་རྗེ་ཡབ་སྲས་ཀྱི་བསྐྱེད་རྫོགས་ཀྱི་གཞུང་དེའི་ནང་ནས་ད་ཀྱི་རིམ་ལྔ་གསལ་སྒྲོན་རེད། སྔགས་རིམ་ཆེན་མོ་དེ་སོགས་ལ་གཞི་བཞག་ཨ་ནི་དེ་ག་ནང་བཞིན་གྱི་ཀྱི་སྔོན་འགྲོའི་གི་ཁྲིད་ཆུང་རེ་རེ་འདྲ་བོ་ཅིག་བསམ་བློ་བཏང་བ་ན་ཀྱི་ཟབ་རྒྱས་མཁའ་འགྲོའི་སྦྱིན་སྲེག་ནས་མཚོན་པ་ཡིན་ན་དེ་འདྲ་ཅིག་གཞུང་ཆུང་ཆུང་རེ་རེ་ནས་ཡིན་པ་ན་གཙོ་བོ་རྗེ་བླ་མའི་གི་གཞུང་ལ་ག་རེ་ཐུག་འདུག་དེ་ལ་གཞི་བཞག་ནས་དོན་འགྲེལ་ཅིག་གནང་ཡས་ཅིག་ད་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་སོ་སོའི་ངོས་ནས་ འཆར་སྣང་དེ་འདྲ་ཞིག་ཡིན་ཟེར་ནས་ད་དེ་དཔེ་ཚིག་གི་བརྒྱུད་རིམ་གྱི་ནང་ལོགས་ལ་དེ་འདྲ་ཞིག་ཚུད་ཀྱི་ཡོད། དེ་ག་ནང་བཞིན་ལུང་རྒྱུན་ཁྲིད་རྒྱུན་གྱི་སྐོར་ལ་ཆ་བཞག་པ་འདི་དེ་ཧ་ཅང་གི་ཐུགས་ཚེགས་ཆེན་པོ་ཞིག་གནང་གིན་འདུག་གནང་དགོས་ཡ་འདྲ་བོ་ཅིག་སྤྱིར་བཏང་ཡིན་ས་རེད། གང་ཡིན་ཟེར་ན་ང་ཚོ་ལུང་ཟེར་ཡས་དེ་ཁོ་ཡིན་ནའི་སྟོན་པ་བཅོམ་ལྡན་འདས་ནས་མར་བརྒྱུད་ནས་རྩ་བའི་བླ་མའི་བར་དུ་ཅིག་ལུང་གི་བརྒྱུད་པ་དང་བར་མ་ཆད་པ་བྱས་ནས་བརྒྱུད་པ་གཅིག་ནས་གཅིག་ཏུ་བརྒྱུད་ཆོས་ཀྱི་འཁོར་ལོ་བསྐོར་ཟེར་ཡས་དེ་མཚོན་དོན་དུ་བསྐོར་ཡས་ཀྱི་རྒྱུན་འདྲ་བོ་དེ་གང་ཟག་སློབ་མ་གཅིག་ནས་གཅིག་བརྒྱུད་ནས་མར་འཕོ་དགོས་ཡས་ཀྱི་གནས་སྟངས་ཅིག་དེའི་བརྒྱུད་པ་དང་ཉམས་སོང་བ་ནི་ཁོ་བྱིན་རླབས་དང་རང་བཞིན་གྱི་ནུས་པ་དེ་དེ་ཙམ་གྱིས་མི་འབྱུང་བ་ཅིག་གི་གནས་སྟངས་ཅིག་ད་ཡོངས་སུ་གྲགས་བསྡད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ལ་ཧ་ཅང་གི་ཐུགས་ཚེགས་ཆེན་པོ་གནང་བསྡད་ཅིག་ལུང་རྒྱུན་ཁྲིད་རྒྱུན་ད་དེ་གི་ཐོག་ལ་རྒན་ས་ངོ་མ་སློབ་གཉེར་བའི་གནས་སྐབས་ནས་ཀྱི། བྱ་དོང་རི་ཁྲོད་འགྲིམ་དེ་ཉིད་ཀྱི་དེ་འདྲའི་ཅིག་དངོས་གནས་དངོས་བྱུང་བྱས་ནས་བཞུགས་བསྡད་མཁན་གྱི་བྱ་བྲལ་བ་ཡོད་པ་ནི་དེ་ཚོའི་ཚུན་ཆོད་མདུན་ནས་དེ་ནས་གདམས་ངག་ཆེ་བ་ག་རེ་འདུག་བལྟ་ནས་དེ་འདྲ་ཞུས་ནས་དོ་བྱས་ནས་རྒན་གྱིས་ཐུགས་འགན་ཆེན་པོ་བཞེས་ནས་འདུག་སེ་གནང་གི་ཡོད་རེད། ད་དེ་འདྲའི་གནང་ད་སྤྱིར་བཏང་མང་པོ་ཡོད་དེ་ཞུ་ཚར་ཡས་མི་འདུག་དེ་ད་དེ་རིང་ཡོངས་སུ་གྲགས་པ་དེ་ལ་ད་ང་ཚོས་སྔོན་འགྲོའི་ཁྲིད་ཆེན་བརྒྱད་ཟེར་སྔོན་འགྲོའི་ཁྲིད་ཆེན་10་ཟེར་ཡས་ཅིག་ད་རྒན་གྱིས་ཕྱོགས་སྒྲིག་གནང་། ཕྱོགས་སྒྲིག་གནང་བ་ཙམ་མ་ཚད་པའི་དེང་དུས་ཀྱི་ཅིག་ད་ཞེ་ས་མ་བརྒྱུད་ན་ཕུ་རྒྱུག་མདའ་རྒྱུག་འདྲ་བོ་བྱས་ནས་དེང་དུས་ཀྱི་ཅིག་ལུང་རྒྱུན་ཁྲིད་རྒྱུན་དེ་ཚོ་ཚུར་རུག་རུག་བཟོས། ད་ད་ལྟའི་ཆ་ལ་ང་ཚོ་ཡོངས་སུ་གྲགས་པའི་གི་སྔོན་འགྲོའི་ཁྲིད་ཆེན་10། ནམ་ཞག་རྒྱུན་དུ་ང་ཚོས་ཅིག་ད་སྔོན་འགྲོའི་ཁྲིད་ཆེན་ཆེ་བ་ཅིག་གི་ད་བཞི་འམ་ལྔ་བརྩི་གི་ར། ད་དེའི་སྐོར་ལ་བསྙེན་ཆེན་དེ་དུས་ཚོད་སྐབས་ལ་ཉེ་བར་མཁོ་བའི་སྔོན་འགྲོའི་ཁྲིད་ཆེན་10་དེ་དེ་རིང་ཁ་སང་དཔེ་ཆ་གཅིག་གི་ཐོག་ནས་ཨ་ནི་ཅིག་གདམས་ངག་ཞུ་ས་གཅིག་གི་ཐོག་ནས་ཆ་ཚང་བ་ཅིག་ཞུ་རྒྱུ་ཡོད་པ་དེ་ཨ་ནི་རྒན་རང་གིས་དོ་བྱས་ནས་སྐུ་ལས་བསྐྱོན་ནས་བྱུང་བསྡད་པའི་གི་གནས་སྟངས་ཅིག་ད་གནད་འགག་ཆེ་བ་ཅིག་དེ་དེ་འདྲ་ཅིག་ངོ་སྤྲོད་ཞུས་ན་དྲན་གྱི་འདུག་ཨ་ནི་དོན་དག་དེ་འདྲའི་གི་སྣང་བ་ལ་བརྟེན་ནས་ད་དེ་རིང་ཁ་སང་ཅིག་སྔོན་འགྲོའི་གསབ་སྦྱོང་གནང་མཁན་རེད། འདི་ག་ནང་བཞིན་ད་བར་ལམ་ཅིག་གི་རྒན་གྱི་གོང་དུ་ཞུས་པའི་དཔེ་ཁྲིད་དང་ཁྲིད་རྒྱུན་གྱི་བརྒྱུད་རིམ་དེ་ཚོའི་གནང་བའི་གི་ཅིག་བསླབ་བྱ་དང་དེ་ཚོ་ལ་བརྟེན་ནས་དེ་རིང་ཁ་སང་དེའི་ཐོག་ལ་དོན་གཉེར་དང་ཐུགས་ཁུར་ཅིག་ཐ་ན་ཅིག་སྒོམ་རྒྱུ་བསམ་རྒྱུ་ཞེ་དྲག་མེད་ན་ཅིག་ཁ་འདོན་དགེ་སྦྱོར་བྱེད་ཡས་ལ་དེ་ཚོའི་ཐོག་ནས་ཤུགས་རྐྱེན་མང་པོ་ཐེབས་ནས་དངོས་ཡོད་གནས་སྟངས་ཀྱི་མིག་མཐོང་ལག་ཟིན་ཡོད་བསྡད་པ་གི་གནས་སྟངས་ད་ཁག་མང་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བ་དེ་སྙན་སེང་ཅིག་ཞུ་ཡས་ཡིན། དེ་ནས་ད། དཔེ་མཛོད་ཀྱི་ངོས་ནས་ད་ཞུ་ཡས་ཅིག་ལ་རྒན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཅིག་ལ་དེ་འདྲའི་རྩ་བའི་རྩ་ཆེན་གྱི་གསུང་ཅིག་ཡིན་ང་ཚོ་དཔེ་མཛོད་ཁང་ལ་པར་སྐྲུན་ཞུ་ཡས་ཀྱི་གོ་སྐབས་དང་ཨ་ནི་བདག་དབང་འདྲ་དེ་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་ལྟར་ཞུ་བ་དང་ཆབས་ཅིག་ཏུ་ད་སླད་ཕྱིན་ལ་མ་འོངས་པ་ལ་ད་དེ་རིང་གི་སྟེགས་བུ་འདིའི་ཐོག་ནས་ཅིག་ལག་གཉིས་ཐལ་མོ་སྦྱར་ནས་ཞུ་ཡས་ཅིག་ལ་མ་འོངས་པ་ཡིན་ན་ཡང་ད་དེ་དང་དེ་མཚུངས་པའི་གཙོ་བོ་རྗེ་བླ་མའི་གི་གསུང་མདོ་སྔགས་ཀྱི་གཞུང་རྒྱ་ཆེ་བ་མང་པོ་ཅིག་ཡོད་རེད། དེ་ཚོའི་གི་ཐོག་ནས་དེ་ནས་གཞུང་འགྲེལ། ཀྱི་སྐབས་བསྟུན་རྒྱས་བསྡུས་ག་འདྲ་དགོས་དགོས་ན་དེ་འདྲའི་ཐོག་ལ་དངོས་གནས་མང་ཙམ་ཡིད་འཇོག་བྱེད་ཐུབ་ཡས་དེ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་དེ་ང་ཚོས་ཀྱི་འབྲེལ་ཡོད་སློབ་མ་ཚང་མ་གི་ལས་འགན་རེད་འདུག་དེ་ག་ནང་བཞིན་གྱི་ཀྱི་གྲྭ་ཚང་རེད། འབྲེལ་ཡོད་ཚང་མ་གི་ཀྱི་ང་ཚོ་ལས་ཀ་ཆུང་ཙག་རང་ད་ང་ཚོ་གལ་ཆེ་ལུགས་བྱས་དུས་ཙམ་པ་ལ་ཁོ་སྤྱིར་བཏང་ད་མང་པོ་ཡོང་གི་རེད། དེའི་ནང་ནས་གལ་ཆེ་ལུགས་འདྲ་བོ་ཅིག་གཟིགས་ནས་ད་དེ་ཚོའི་གི་འགན་གྱི་གཙོ་བོ་ད་དཔེ་ཁྲིད་རེད། ཁྲིད་རྒྱུན་གནང་ཡས་རེད། དེ་ག་ནང་བཞིན་གྱི་ད་ལྟ་འདི་གི་དེ་ལྟ་བུའི་གི་གཞུང་འགྲེལ་དེ་ཚོ་ཡང་ད་མང་ཙམ་ཡིད་འཇོག་ཐུབ་པ་ཡིན་ན་ཀྱེ་སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་རེད། ལྷག་པར་དུ་ཅིག་བོད་ཁ་བ་གངས་ཅན་པའི་ཅིག་ང་ཚོ་དེ་རིང་ཁ་སང་བཤད་སྟངས་བྱས་པ་ནི་ཅིག་རྩོམ་གྱི་རྣམ་གྲངས་རེད། སྤུས་ཚད་རེད། གང་ཅིའི་ཆ་ནས་ཞབས་འདེགས་བླ་ན་མེད་པ་རྒན་ཁོ་ཚོའི་གི་ཉམས་མྱོང་དང་ཅིག་དེ་བཞིན་མཁྱེན་པ་གི་ཐོག་ནས་དེ་འདྲ་ཞིག་གནང་ཐུབ་པ་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་བ་དེ་ཡིན་དུས་ཙམ་པ་ལ་དེའི་གི་ཐོག་ལ་ཨ་ནི་མ་འོངས་པ་ལ་དེ་འདྲའི་གི་ཅིག་རྩོམ་གང་མང་མང་ཅིག་གི་ནི་སྐྱབས་འཇུག་གནང་རོགས་གྱིས་ཟེར། དེའི་ཐོག་ལ་ཅིག་པར་སྐྲུན་ཡིག་འབེབས་རེད། དེ་ཚོ་ག་རེ་དགོས་ན་དེ་ནས་ཅིག་དཔེ་མཛོད་ངོས་ནས། གང་ཐུབ་ཅི་ཐུབ་བྱས་ནས་ནི་ཞབས་ཕྱི་ཞུ་ཡས་ཀྱི་ཆོད་སེམས་འདྲ་བོ་དེ་བརྟན་པོ་ཡོད་ཟེར་ནས། དེ་གནད་དོན་གཅིག་གི་འདུག་ཞུ་ཡས་ཡིན། ད་དུས་ཚོད་རིང་པོ་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་མཚམས་དེ་ནས་བཞག་ཡས་བྱས། དེ་ནས་ད་གང་ལྟར་ཡང་ད་དེ་རིང་གི་ང་ཚོས་ཅིག་རླབས་ཆེ་བའི་གི་འདི་འདྲའི་ཅིག་དཔེ་དེབ་ཅིག་པར་སྐྲུན་བྱས་པ་དང་འདིའི་གི་བརྒྱུད་ནས་ད་མང་པོ་ཅིག་ལ་དངོས་གནས་དྲང་གནས་ཀྱི་ཅིག་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་སྒྲུབ་ཡས་ཀྱི་ཅིག་བྱིན་རླབས་དང་ནུས་པ་ཁྱད་པར་ཅན་ཅིག་དང་ཅིག་དངོས་གནས་དྲང་གནས་ཀྱི་ཡོང་གི་ཡོད་རེད་དྲན་གྱི་འདུག་དེ་འདྲའི་གི་ད་ཁྱོན་ཡོངས་ཀྱི་ཅིག་བདག་གཞན་དུས་གསུམ་དགེ་རྩ་ཐམས་ཅད་ནི་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ནི་ད་སྐུ་ཚེ་རིང་པོ་ཅིག་བརྟན་ཡས་ཀྱི་ཐུགས་བསྐྱེད་སྨོན་ལམ་ཡོད་པ་ནང་བཞིན་གྱི་དེ་དེ་ག་ནང་བཞིན་གེགས་མེད་འགྲུབ་ཡས་དང་ཨ་ནི་མ་འོངས་པ་ཡང་ང་ཚོ་ཅིག་བོད་ཁ་བ་གངས་ཅན་པའི་གདུལ་བྱ་མ་སྟོངས་ཀྱི་བར་དུ་སྐུ་ཡི་ཕྲེང་བ་རིམ་པར་ཕེབས་ནས་ད་ལྟའི་སྐུ་ཕྲེང་14་པ་ནང་བཞིན་གྱི་ཅིག་མཛད་འཕྲིན་རླབས་ཆེན་པོ་བར་ཆད་མེད་པར་འགྲུབ་ཐུབ་ཡས་ཀྱི་དེ་ནི་སྨོན་འདུན་གྲངས་མེད་ཞུ་ཡས་ཡིན། ཐུགས་རྗེ་ཆེ། མཛད་རིམ་གསུམ་པ་འཁེལ་གྱི་འདུག་སྐུ་མགྲོན་གཙོ་བོ་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དགེ་བའི་བཤེས་གཉེན་མཁས་གྲུབ་ནོར་བཟང་མཆོག་གི་ལེགས་བཤད་ནོར་བུ་དོན་བཟང་གླེགས་བམ་དང་པོ། སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་ཁྲིད་ཡིག་རྗེ་བཙུན་པདྨ་དཀར་པོའི་འཛིན་སྟངས་དབུ་འབྱེད་གནང་རྒྱུ། མཛད་རིམ་ལྔ་པ། དགེ་བའི་བཤེས་གཉེན་མཁས་གྲུབ་ནོར་བཟང་མཆོག་གིས་གསུང་བཤད་གནང་རྒྱུ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་བརྒྱད་སེལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དེ་ནས་ད་དེ་རིང་འདི་དེབ་དབུ་འབྱེད་ཀྱི་ནི་ཚོགས་མགོན་ལ་ཕེབས་པའི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ནི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ནི་མཁན་དགེ་ཟུར་རྣམ་པ་གཉིས། ནི་བླ་མ་བུ་ཆོས། ནི་ད་ལྟ་འདིར་སྐུ་མགྲོན་ལ་ཕེབས་པའི་ནི་དགེ་འདུན་འདུས་ཚོགས་དཔེ་ཁྲིད་མཁན་རྣམ་པ། འོ་ཐམས་ཅད་ལ་ནི་ངའི་ངོས་ནས་སྒོ་གསུམ་གུས་པ་ཆེན་པོས་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད། དེ་ནས་ད་ལྟ་ད་བསྐྱེད་རིམ་ཟེར་བླ་མའི་རྣལ་འབྱོར་གྱི་ནི་འགྲེལ་བ་ཟེར་ན་མི་འདུག་ད་དེ་དེ་འདྲ་ཅིག་ད་ངས་ཁྲིད་རྒྱུ་ཅིག་ཡོད་རེད་བ། དེ་ད་ངོ་སྤྲོད་འདྲ་བོ་བསྡུས་བསྡུས་ཅིག་ཞུ་དགོས་ཡོད་ས་རེད། ད་དེ་ད་སྤྱིར་བཏང་ག་རེ་ཟེར་ན་ད་ང་རང་ཚོ་ད་བླ་མའི་རྣལ་འབྱོར་ཟེར་ཡ་དེ་རྒྱལ་བ་ཐམས་ཅད་མཁྱེན་པ་གིས་ནི་གསང་འདུས་རྗེས་གསུང་གི་བཀའ་ཁྲིད་དེ་ཚོ་སྐབས་སུ་རྟག་པ་རེ་བཞིན་ལ་གསུངས་བསྡད་ཡ་དེ་དང་ད་བདག་བསྐྱེད་གང་འདྲ་གསང་འདུས་རྗེས་གསུང་གི་བདག་བསྐྱེད་ད་མང་ཆེ་བ་ནང་ལ་ཚོགས་ཞིང་ཟེར་ཡ་དེ་བླ་མའི་རྣལ་འབྱོར་ཆགས་བསྡད་ཡོད་རེད། སྐབས་འགའ་ལ་བླ་མ་དང་ཡི་དམ་ངོ་བོ་དབྱེར་མེད། སྐབས་འགའ་ལ་བླ་མ་དང་བླ་མ་རིགས་བདག་གི་ཚུལ་དུ་བྱེད་ཡ་འོ་དེ་འདྲས་བྱེད་ཀྱི། འོ་དེ་འདྲས་བྱས་ནས་ད་བླ་མའི་རྣལ་འབྱོར་ངོ་མ་དེ་ཚོགས་ཞིང་དེ་ཆགས་བསྡད་ཡོད་རེད་ཟེར་འོ་དུ་བཀའ་གནང་འདུག་དེ་ཡིན་དུས་ནས་ད་གངས་ཅན་རྒྱ་གར་གྱི་རྒྱུད་རྒྱ་གཞུང་མང་པོ་ཅིག་ལས་ད་བླ་མའི་རྣལ་འབྱོར་གྱི་ཁུངས་ཡོད་དེ་ངས་འོ་དེ་འདྲས་ཅིག་ཡིན་པ་འདྲ། དེ་ནས་བོད་ལ་ལྷག་པར་དུ་ཡང་ད་ང་རང་ཚོ་བསྟན་པ་སྔ་དར་ཕྱི་དར་ཨ་ནི་དེ་ཚོ་མང་པོ་ཅིག་སྐབས་སུ་ད་བླ་མའི་རྣལ་འབྱོར་གཙོ་བོ་གནང་བསྡད་ཡ་དེ་ད་དོན་དག་ད་གསང་སྔགས་རྡོ་རྗེ་ཐེག་པ་ལ་ཐུག་འོང་དུས་གང་ལ་ད་བླ་མ་གཙོ་བོ་ཞེ་པོ་ཆགས་འགྲོ་འདུག་འོ་དེ་བྱེད་དུས་ནི་བླ་མའི་རྣལ་འབྱོར་གཙོ་བོ་གནང་བསྡད་ཡ་དེ་ནས་ལྷག་པར་དུ་ཡང་ད་མཉམ་མེད་རི་བོ་དགེ་ལྡན་པ་ཡིན་ན། དེ་ནས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་པ་ཟེར་འོ་ད་འདུག་སེ་བྱས་ནས་ཁ་སང་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཉི་མ་མང་པོ་ལ་བཀའ་གནང་བ་ནང་བཞིན་རེད། འོ་ད་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ད་དེ་ལ་ནི་ད་ལྟ་ད་བླ་མའི་རྣལ་འབྱོར་རིམ་པ་མང་པོ་ཡོད་རེད། ད་ལྟ་ང་ཚོ་ད་སྐབས་སུ་བབ་པ་ཨ་ནི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཨ་ནི་སྐུ་གཞོན་པའི་དུས་སུ་ནི་ད་ལྟ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་འོ་དེ་འདྲ་ཅིག་བཀའ་བརྩམས་གནང་བཞག་པ་ཅིག་ད་བོད་ནས་ནི་པར་སྐྲུན་ཞུས་ཅིག་དེ་འདྲ་འདུག་འོ་དེ་ད་ཅིག་བྱིན་རླབས་ཆེན་པོ། ཨ་ནི་དོན་གྱི་ངེས་པ་དོན་དུ་ད་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་འཕགས་པ་སྤྱན་རས་གཟིགས་དངོས་གནས་རེད་བསྡད་ཡོད་རེད་བ། དེ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་གསུང་དྲི་མ་མེད་པ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་ཅིག་ཉམས་སུ་ལེན་ན་ཨ་ནི་དཔེ་བྱིན་རླབས་འཇུག་ཚབས་ཆེན་པོ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་ཡིན་དུས་ད་དེ་དཔེ་གལ་ཆེན་པོ་ཅིག་ཨ་ནི། ད་དེའི་ནང་ལ་དེའི་ཁྱད་ཆོས་འདྲ་བོ་ཅིག་ཞུ་བ་ཡིན་ན་དེའི་སྔོན་གྱི་དེ་གླེང་བརྗོད་དེའི་ནང་ལ་ཁ་ཟེར་ཡིག་ཆུང་དེའི་ནང་ལ་གསུངས་འདུག་དེ་ནི་ང་རང་ཚོ་ཅིག་ཐེག་པ་ཆེན་པོ་ཅིག་ཡིན་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་བྱེད་དགོས་རེད། ཨ་ནི་དེའི་ནང་ན་ང་ཚོ་ཅིག་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་ཐུན་མོང་མ་ཡིན་པ་དེ་སྙིང་རྗེ་ཆེན་པོ་ཨ་ནི་ལྷ་ཡི་གཟུགས་སུ་ཤར་བ་འཕགས་པ་ཐུགས་རྗེ་ཆེན་པོ་རེད། འོ་དེ་ཉིད་ངོ་བོ་དབྱེར་མེད་དུ་བྱས་ནས་ཉམས་ལེན་བྱས་ཏེ་བཀའ་བབས་ཨ་ནི་དཔེ། དགོས་པ་ཁྱད་པར་ཅན་ཡོད་པ། ཨ་ནི་དེ་འདྲ་རེད་བསྡད་ཡོད་རེད་ཟེར། འོ་དེའི་ཐོག་ནས་ནི་རྣལ་འབྱོར་དེའི་ཐོག་ནས་མཆོག་དང་ཐུན་མོང་གི་དངོས་གྲུབ་འོ་ཐོབ་པའི་ནི་ཐབས་ལ་འབད་གི་ཡིན་ན་ཐུན་མོང་མ་ཡིན་པའི་དགོས་པ་ཡོད་ཟེར། འོ་འདུག་སེ་བཀའ་གནང་འདུག་འོ་དེ་འདྲ་ཅིག་རེད་ཤག་འོ་དེ་འདྲའི་དེ་གི་དེ་ནི་དོན་དག་དགོས་པ་མང་པོ་ཅིག་ལ་གཟིགས་ནས་འོ་ད་དེ་ལྗགས་རྩོམ་གནང་འདུག་དེ་ནས་ད་དེ་ཡིན་དུས་ད་དེའི་ནང་ལོགས་ལ་བླ་མའི་རྣལ་འབྱོར་གཞན་དང་མི་འདྲ་བ་དེ་ཟབ་གནད་དཔེ་མང་པོ། ད་ང་འདྲ་བོ་གཅིག་གིས་དེའི་འགྲེལ་བ་བྲིས་ན་ག་རེ་ཟེར་ན་ཚིག་ངོ་གདོང་ཁོ་རང་ཡང་དཀའ་ལས་ཁག་པོ་རེད་ཤག་གཏིང་དཔོག་ཡ་ད་ཕར་བཞག་རོགས། འོ་དེ་ནང་ནས་མགོ་ནས་མར་བླ་མ་དེ་ཡི་དམ་ངོ་བོ་དབྱེར་མེད་བྱས་ནས་སྒོམ་ཚུལ་ད། དེ་ནས་མར་ཡིག་དྲུག་བཟླས་ནས་ཨ་ནི་ཅིག་ཟབ་གནད་ཉམས་སུ་ལེན་ཚུལ་དང་ཨ་ནི་ལམ་ཡོངས་རྫོགས་མདོ་སྔགས་ཡོངས་རྫོགས་ཀྱི་བཤར་སྒོམ་བྱས་འདུག་ འོ་དེ་ནས་ཀྱི་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཆ་ཚང་དེ་ནང་ལ་འདུག་འོ་དེ་བྱས་ཏེ་དཔེ་མི་སྲིད་པ་ཟབ་གནད་ཧ་ཅང་གི་ལྡན་པ་ཅིག་རེད་ཤག་འོ་དེ་ཡིན་དུས་ནི་དེ་ང་རང་ཚོ་ཅིག་ཉམས་སུ་བླངས་པ་ཡིན་ན་ནི་སྟབས་བདེ་བོ་ཡང་ཅིག་གཞུང་ག་རེ་ཟེར་ན། ཕོན་ཆེན་པོ་དེ་འདྲ་མེད་དུས་གང་ལ་ནི་སྟབས་བདེ་བོ་ཉམས་སུ་ལེན་བདེ་བ་ཅིག་བྱིན་རླབས་ཚན་ཁ་ཡོང་གི་བྱ་བ་དེ་འདྲ་ཅིག་རེད་ཤག་འོ་འདུག་སེ་རེད་ཤག་འོ་དེ་ཡིན་དུས་དེ་ནས་ད་དེ་ལ། དེ་ནས་ད་འདི་ང་ཚོ་བཙན་བྱོལ་ལ་འབྱོར་ནས་ད་དེ་ཅིག་འཕྲིན་ལས་འདྲ་བོ་ད་དཔེ་མི་སྲིད་ཡག་པོ་འདུག་ག་རེ་ཟེར་ན། ཉམས་ལེན་བྱེད་མཁན་ཡང་དཔེ་མང་པོ་འདུག་ལྷག་པར་དུ་དུས་ཕྱིས་སུ་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་དེ་འོ་ག་རེ་ཟེར་ན་ལུང་དང་ཁྲིད་ཚར་མང་པོ་གནང་མཛད་སོང་། འོ་དེ་འདྲ་གི་འཕྲིན་ལས་ལ་བརྟེན་ནས་དེ་ཉམས་ལེན་བྱེད་མཁན་ད་དེ་འདྲའི་དཔེ་མང་པོ། ལྷག་པར་དུ་ཡང་དེ་ནས་ང་རང་ཚོ་ཨ་ནི་དགེ་བཤེས་རྣམ་པ་སོགས་ཀྱི་ནང་ནས་ད་ནི་དེའི་ཐོག་ནས་ཡིག་དྲུག་མ་ཎི་བསགས་མཁན་དཔེ་མང་པོ་འདུག་འོ་དེ་བྱེད་དུས་ནི་ང་ཚོ་ལ་དེ་ནས་ཅིག་ད་དེའི་ཐོག་ནས་ཡིག་དྲུག་བསགས་དུས་ག་ལ་དམིགས་པ་ག་འདྲ་བྱེད་དགོས་ཡོད་མེད་ད་དེ་འདྲའི་མང་པོ་ཅིག་རྩད་གཅོད་སྐད་ཆ་དྲི་མཁན་མང་པོ་ཡོད་རེད། འོ་དེ་འདྲ་ཅིག་རེད། ཨ་ནི་དེ་ཡིན་དུས་ཨ་ནི་ད་དེ་ལ་ཅིག་དངོས་གནས་ཀྱི་ཅིག་དགོངས་དོན་རྩ་ཆེན་པོ་དེ་ཚོ་གཏིང་དཔོག་ཐུབ་མཁན་གྱི་ནི་སྐྱེས་མཆོག་དམ་པ་དེ་ཚོ་གི་ཅིག་དགོངས་འགྲེལ་དང་། ཨ་ནི་ལ་དུ་དེ་མ་བཀའ་ཁྲིད་གནང་ཡ་དེ་འདྲ་ཡོང་གི་རེད། ཨ་ནི་ང་ལྟ་བུ་ཅིག་གིས་དེ་འདྲ་ཡོང་ཡ་ད་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ནི་ཚིག་ངོ་གདོང་དེ་ཅིག་ཚིག་དོན་ངོ་སྤྲོད་འདྲ་བོ་ཅིག་ད་པ་ཡིག་ཐོག་ལ་ཅིག་བྲིས་བཞག་ན། ཨ་ནི་དྲི་བ་བཏང་མཁན་དེ་ཚོ་ལ་ལན་ཅིག་དེ་དེའི་ཐོག་ནས་རག་འགྲོ་ཡ་ཅིག་ད། ཨ་ནི་སྐྱ་སེར་མཆོག་དམན་མང་པོ་བྱས་ཏེ་ཉམས་ལེན་བྱེད་མཁན་མང་པོ་བྱས་ཡོད་དུས་དེ་ཚོ་ཐམས་ཅད་ལ་ཐད་ཀར་ཅིག་ཕན་ཐོགས་ཅིག་ཡོང་འགྲོ་ས་རེད་བསམ་བསམ་འདྲ་བ་ཅིག་འོ་དེ་འདྲའི་ཅིག་བསམ་བློ་ཅིག་འཁོར་སོང་། འོ་དེ་ལ་དེ་ནས་དམིགས་ནས་དེ་ནས་ངས་འདི་ལོ་མང་པོ་ཅིག་ལ་ད་བླ་མའི་རྣལ་འབྱོར་དང་འབྲེལ་ཡོད་ཀྱི་ད་ལུང་དེ་འདྲའི་རྒྱུད་རྒྱ་གཞུང་རེད། ཨ་ནི་བོད་ཀྱི་མཁས་གྲུབ་རིས་སུ་མ་ཆད་པའི་མཁས་གྲུབ་དམ་པ་མང་པོ་གི་ཨ་ནི་གསུང་དེ་འདྲའི་བོད་བླ་མའི་རྣལ་འབྱོར་དང་འབྲེལ་བ་ཆགས་ཏེ་ངས་འོ་དེ་འདྲའི་མང་པོ་ཅིག་ཚུར་ལུང་ཚུར་བསགས་ནས་འོ་འདུག་སེ་བྱས་ནས། འོ་དེ་ནས་དེ་ཐག་དེ་ལ་ནི་དེ་འདི་མ་བྱས་འོ་བྲིས་ཡ་དེ་དེ་འདྲ་བྱས་ཡིན། འོ་དེ་ཡིན་དུས། དེ་ནས་རྩ་བའི་འདིའི་ཉམས་ལེན་འདྲ་དེ་ང་ལ་ད་མི་ཚེ་གི་རྒྱ་ཆེན་པོ་གི་མེད། དེ་ཡིན་ན་ང་རང་རྩ་བའི་བླ་མ་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་གིས་དེ་ནས་ང་ཚོ་ལ་དང་པོ་སེ་ར་ལ་འདི་ཁྲིད་ལུང་རྒྱས་པ་ཅིག་གནང་སོང་། ནི་རིན་པོ་ཆེ་དེའི་སྐབས་ལ་ནི་ང་ཚོ་ལ་འདི་གལ་གནད་ཆེན་པོ་ཡིན་པ་དང་། དེ་ནས་བོད་ལ་ཨ་ནི་ང་རང་ཚོ་དུས་འགྱུར་གྱི་སྐབས་ལ། ཨ་ནི་བླ་མ་དགེ་བཤེས་དེ་ཚོ་ཨ་ནི་ཅིག་བཙོན་ཁང་ནང་ལ་ཚུད་དེ་ངེས་རེད། བཙོན་ལ་དངོས་སུ་མ་ཚུད་ན་ཡང་ད་དེ་འདྲའི་ཅིག་དངོས་བྱུང་གི་ཚུལ་དུ་དེ་འདྲའི་འོ་བཞུགས་བསྡད་མཁན་དེ་ཚོ་གིས་ད་འདིའི་ཐོག་ནས་མཚན་སྔགས་གསོག་ནས་ཅིག་རྟགས་ཡ་མཚན་མང་པོ་བྱུང་ས་གསུང་གི་འདུག་བྱིན་རླབས་ཚན་ཁ་ཆེན་པོ་ཆེ། འོ་འདུག་སེ་བྱས་ནས། དེ་ཡིན་དུས་ནི་རིན་པོ་ཆེ་ཁོང་ཡིན་ན་དེ། ཉམས་ལེན་དེ་ཆད་མ་མྱོང་། དུས་སྡུག་གི་སྐབས་ལ་ཡིན་ན། ག་རེ་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སེ་ར་ལ་གྲྭ་སྐོར་དམ་བཅའ་ཕེབས་པའི་སྐབས་སུ་སེ་ར་བླ་སྤྱི་ལ་ཆོས་འབྲེལ་དེ་འོ་འདི་གི་བཀའ་ཁྲིད་གནང་སོང་གསུངས་འདུག་བོད་ལ། འོ་དེ་ནས་བཟུང་སྟེ་ནི་རིན་པོ་ཆེ་དེ་ཆད་མེད། ཁྱེད་རང་ཚོ་ཡིན་ན་འདིའི་ཐོག་ནས་ཡིག་དྲུག་བསག་ཡ་དང་དེ་མཚན་སྔགས་བསག་ཡ་དེ་འདིའི་ཐོག་ནས་བྱས་ན་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་འོ་འདུག་སེ་ནས་བཀའ་ཁྲིད་གནང་སོང་། ཨ་ནི་ལྷག་པར་དུ་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་བ་ཐམས་ཅད་མཁྱེན་པའི་ཞལ་སྔ་ནས་ད་འདི་ཁྲིད་དང་ལུང་མང་པོ་སྔ་ཕྱི་གནང་ནས་མཛད་པ་རེད་བ། འོ་ད་དེ་འདྲའི་གི་ནི་ཅིག་བྱིན་རླབས་ཀྱི་བརྒྱུད་པ་འདྲ་ཅིག་ཡོད་དུས། ཨ་ནི་ད་འདི་འདྲ་ཅིག་ད་བསྡུས་བསྡུས་བྱས་འོ་བྲིས་ཡ་དེ་དེ་འདྲ་ཅིག་ཡིན། ད་གཙོ་བོ་ངའི་དམིགས་ཡུལ་འདྲ་བོ་དེ་ད་ག་རེ་ཡིན་ཟེར་ན། ད་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་སྐྱ་སེར་མཆོག་དམན་མང་པོ་ཅིག་ལ་དེ་འདྲ་ཅིག་ཕན་ཐོགས་ཅིག་ཡོང་ན་བསམ་བསམ་འདྲ་ཅིག་ཁོ་ཅིག་དད་པ་གལ་ཆེན་པོ་རེད་དེ་ནི། དེ་དང་མཉམ་དུ་ལ་ཁོ་དམིགས་རྣམ་དེ་གི་དེ་ཅིག་ཤེས་པ་བྱས་ནས་དེ་བྱས་ནས་ཞེ་དྲག་གི་དཔེ་སྟོབས་ཆེན་པོ་ཡོང་གི་རེད་བ། བྱིན་རླབས་ཆེན་པོ་ཡོང་གི་རེད་བ། དེའི་ཆ་ནས་ནི་དགོས་པ་དེ་འདྲ་ཅིག་ལ་དམིགས་ནས་ཨ་ནི་བྲིས་བཞག་པ་ཅིག་རེད། གཉིས་པའི་ཐོག་ལ་དེ་ནི་ད་ང་ཚོ་ད་ཅིག་སྔོན་གྱི་ད་བསོད་ནམས་ལས་སྨོན་ལམ་མང་པོ་ཅིག་ལ་བརྟེན་ནས་ད་དུས་ཚོད་གཉན་འཕྲང་ཅིག་དངོས་གནས་ང་རང་ཚོ་བོད་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་ན་ནི་ད་མི་ཡུལ་ས་མཐའ་འདི་འདྲ་ཅིག་ལ་གྱར་འདུག་དགོས་ཡ། འོ་དེ་འདྲ་ཅིག་གི་གནས་སྐབས་སྡུག་པོ་འདི་འདྲ་ཅིག་རེད། དེ་ཡིན་ན་ང་རང་ཚོ་ངོས་ནས་བརྩིས་ན་དངོས་གནས་སངས་རྒྱས་དངོས་ལྟ་བུའི་ད་བླ་མ་རྒྱལ་བ་ཐམས་ཅད་མཁྱེན་པ་འདི་འདྲ་ཅིག་མཇལ་ཡ་དེ་ཡང་ཁོ་དངོས་གནས་དཔེ་དུས་སྐབས་བཟང་པོ་ཅིག་རང་ངོས་ནས་བྱས་ན་དངོས་གནས་རྫོགས་ལྡན་གྱི་དུས་འདྲ་བོ་ཅིག་ད་ང་ལྟ་བུ་ཡིན་ན་ད་85ལོ་ལ་ད་བོད་ནས་སླེབས་པ་རེད། ད་ད་ལྟ་བར་དུ་མི་ལོ་40གི་རིང་ལ་ཨ་ནི་ད་གསུང་ཆོས་གལ་ཆེ་བ་ད་མང་ཆེ་བ་ཐོབ་ཡོད་རེད། དེ་ཞུ་ཡག་གི་སྐལ་བ་དང་ལྡན་བསྡད་ཡོད་རེད། ད་ ད་སོ་སོའི་ངོས་ནས་ད་ཉམས་ལེན་གྱི་ད་གནས་ཚད་འདྲ་དེ་ཞན་པོ་རེད་བ། འོ་དེ་རེད་མ་གཏོགས་དེ་འདྲ་བྱེད་ཡིན་དུས་ཧ་ཅང་གི་བཀའ་དྲིན་ཆེན་པོ། དངོས་གནས་རང་སྤྱིར་སངས་རྒྱས་ཀྱི་བསྟན་པ་དེ་ནང་ནས་ཡང་སྒོས་བོད་གངས་ཅན་རེད་བ། དེ་ནང་ནས་ད་ནི་ང་རང་ཚོ་ལྟ་བུ་ཡིན་ན་ད་དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་ད་རྒྱུན་ཐག་ཏུ་རེ་བ་ཅིག་རེད། འོ་དེ་ཡིན་དུས་དེའི་བཀའ་དྲིན་ཆ་ཤས་ཅིག་གསབ་ཡག་གི་ཆེད་དུ་ད་སོ་སོ་གི་ཅིག་དེ་ད་འགུལ་སྐྱོད་འདྲ་བོ་བྱ་བ་ཅིག་བརྩམ་དགོས་ཀྱི་ཡོད་རེད་བ། དེ་ནང་ནས་དེ་ནི་ད་ལྟ་དེ་ངས་དེ་བྲིས་ཡ་དེ་འོ་ད་དེ་འདྲ་ཅིག་གི་ཅིག་བཀའ་དྲིན་གསབ་ཡ་ཆ་ཤས་ཙམ་ཅིག་ད་གསབ་ཡ་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་གཉིས་ནས་ད་ད་ལྟ་སྐྱེ་བ་འདི་ལ་བླ་མ་ད་འདི་འདྲ་ཅིག་མཇལ་བ་རེད་དེ། ད་འདི་ད་ཐེངས་དང་པོ་ཟེར་ན་མི་འདུག་ད་དེ་རེད། གོམ་པ་དང་པོ་འདྲ་བ་ཞིག་ད་གོམ་པ་གཉིས་པ་གསུམ་པ་དེ་སྐྱེ་བ་འདི་ཚེ་རབས་ཐམས་ཅད་དུ་དེ་ནི་ད་ལྟ་བླ་མ་མཆོད་པ་ནང་གསུངས་པ་ནང་བཞིན་མགོན་ཁྱོད་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ། གནས་སྐབས་མཐར་ཐུག་དགོས་འདོད་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྩོལ། དེ་གསུངས་པ་ནང་བཞིན་ད་རྒྱལ་བ་ཐམས་ཅད་མཁྱེན་པའི་ཨ་ནི་སྐུ་ཡི་བཀོད་པ། ཞིང་ཁམས་དང་མ་དག་པའི་གནས་ག་བ་ཅིག་ལ་སྐུ་ཡི་སྐྱེ་བ་བཞེས་ནས་ཨ་ནི་འགྲོ་དོན་གནང་གི་ཡོད་ན། ང་རང་ཚོ་དེ་འདྲའི་གི་གནས་ལ་སྐྱེས་ནས་ཨ་ནི་གསུང་གི་བདུད་རྩི་ནི་ངོམས་མེད་དུ་ལོངས་སྤྱོད་ནས་ཨ་ནི་ཅིག་ལམ་ལྷག་མ་དེ་གི་དེ་ཡང་གཅིག་མཇུག་གཉིས་མཐུད་ལ་ཡང་མཐུད་ནས་ཨ་ནི་ཅིག་ས་ལམ་རིམ་པར་བགྲོད་དགོས་ཡ་ཅིག་འོ་ད་དེ་ང་ཚོ་ད་མངོན་འདོད་ཀྱི་གཙོ་བོ་དེ་རེད་བ། ད་སྨོན་ལམ་གྱི་གཙོ་བོ་ད་དེ་རེད་བ། དེ་ཡིན་དུས་དེ་འདྲ་ཡིན་དུས་ཨ་ནི་སྐྱེ་བ་ཚེ་རབས་ཐམས་ཅད་སྙིང་རྗེ་རྗེས་སུ་འཛིན་པ་འོ་དེ་འདྲ་གི་ཆེད་དུ་ད་སྨོན་ལམ་བརྒྱབ་ནས་ཨ་ནི་བྲིས་བཞག་པ་ཅིག་འོ་ད་དེ་འདྲ་ཞིག་ཡིན། ད་དེ་དགོས་པ་འདྲ་བོ་དེ་འོ་དེ་འདྲ་ཞིག་རེད། དེ་ནས་ད་ད་རེས་དེ་ནས་དེ་བྲིས་ནས་ནི་ད་ལྟ་དཔེ་མཛོད་ཀྱི་ད་ཐོག་མཐའ་བར་གསུམ་དུ་འདི་བ་ལ་ཅིག་རྒན་ཀླུ་སྒྲུབ་གཙོས་པའི་དཔེ་མཛོད་ལས་བྱེད་རྣམ་པ་གིས་ནི་འདི་པར་སྐྲུན་ཞུ་ཡ་རེད། པར་སྐྲུན་ཞུས་ནས་ཞུ་དག་གནང་ཡ། ད་ད་རེས་འདིའི་མཛད་སྒོ་འདི་ལ་དེ་གྲ་སྒྲིག་འདི་འདྲ་ཅིག་བྱས་བཞིན་འདུག་དེ་ཚོ་ཐམས་ཅད་ལ་ནི་བཀའ་དྲིན་བླ་ན་མེད་པ་ཆེ། ཨ་ནི་ལྷག་པར་དུ་ཡང་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་སྐུ་བགྲེས་པོ་རེད་དེ། ཨ་ནི་མཛད་པ་འཕྲིན་ལས་མང་པོ་ཡོད་རེད་དེ། ད་འདི་འདྲའི་ཅིག་ཐུགས་ཁུར་རྒྱ་ཆེན་པོ་ཅིག་བཞེས་བཞིན་ད་རིང་ཚོགས་མགོན་ལ་ཕེབས། འོ་དེ་འདྲའི་གནང་བ་ནི་མཁན་བླ་རྣམ་པ་གཉིས་དཔེ་དེ་མཚུངས་རེད། ཨ་ནི་དགེ་འདུན་མང་བ་དེ་མཚུངས་རེད། ཨ་ནི་ཐམས་ཅད་ལ་དཔེ་བཀའ་དྲིན་ཆེ། ཐུགས་རྗེ་བླ་ན་མེད་པ་ཆེ། ད་ད་ལྟ་འདི་འདྲའི་ཅིག་ཁ་ཅིག་ཏོག་ཙམ་མ་ཅིག་དེབ་ལ་དབུ་འབྱེད་འདྲ་བོ་བྱེད་དགོས་རེད་ཟེར་རྒན་ཀླུ་སྒྲུབ་ཀྱིས་གསུངས་སོང་། དེ་ག་རེ་ཟེར་ན་ད་དེ་རིང་ཁ་སང་དྲ་རྒྱ་གི་དུས་རབས་ཡིན་དུས་ཨ་ནི་དེ་ཅིག་དོ་སྣང་འདྲ་བོ་ཅིག་མང་པོ་ཅིག་སླེབས་ཀྱི་རེད་ཟེར་དེ་འདྲ་བྱས་ན་རེད་མ་གཏོགས་དང་པོ་ད་ང་ཚོ་དེ་འདྲའི་འཆར་གཞི་གང་མེད། འོ་དེ་བྱས་དུས་ནི་དོ་སྣང་འདྲ་བོ་ཅིག་མི་མང་པོ་ཅིག་སླེབས་རོགས་བྱས་ན་ཡང་དེའི་ཐོག་ནས་ཅིག་འདི་ལ་ཕན་ཐོགས་ཅིག་ཡོང་བསྡད་ཀྱི་འདུག་འོ་དེ་བསམ་ནས་ནི་དེ་མཛད་སྒོ་འདྲ་བོ་ཅིག་ད་བསྡུས་བསྡུས་ཅིག་དབུ་འབྱེད་བྱེད་དགོས་ཡ་འོ་ད་དེ་འདྲ་ཅིག་ཡིན། འོ་ད་དེ་འདྲ་ཅིག་ཡིན་ས་རེད། ད་ངས་འདི་ནས་ཞུ་ཡ་དེ་ཨ་ནི་མཐའ་མ་དེ་ལ་ད་གང་ཅི་འདི། ང་ཚོ་གིས་ད་འདི་ནས་ཕར་ཅིག་ངོ་སྤྲོད་ཞུ་ཡ་རེད། དེ་ཚོ་ད་དེ་ག་རེད། ད་གཙོ་བོ་དེ་ད་འདི་དྲ་རྒྱ་བརྒྱུད་ད་གསན་མཁན་མང་པོ་ཡོད་ཀྱི་རེད། མ་འོངས་པ་ལ་མང་པོ་ཡོང་གི་རེད། དེ་ནས་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ལོག་གིས་ད་འདི་སྤྱན་རས་གཟིགས་བླ་མའི་རྣལ་འབྱོར་དེ་དངོས་གནས་མདོ་སྔགས་ཡོངས་སུ་རྫོགས་པ་འདུས་བསྡད་པ་ད་དངོས་གནས་དཔེ་བྱིན་རླབས་ཅན། ཨ་ནི་ལྷག་པར་དུ་རྒྱལ་བ་ཐམས་ཅད་མཁྱེན་པ་རང་གི་ཞལ་གསུང་དྲི་མ་མེད་པ་ཅིག་ཡིན་དུས་ད་འདི་འདྲའི་ཐོག་ནས་ཏོག་ཙམ་ཉམས་ལེན་གནང་ནས། སྐྱེ་བ་ཚེ་རབས་ཐམས་ཅད་དུ་བླ་མའི་སྙིང་རྗེས་རྗེས་སུ་འཛིན་ཐུབ་ཡག་གི་ད་རྒྱུ་ཚོགས་བསགས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད། ད་ད་རིང་ང་རང་ཚོ་ལ་ད་དེ་འདྲའི་བསགས་ཡག་གི་ད་རྒྱུ་ཚོགས་བསགས་ཡག་གི་ད་རིང་ང་རང་ཚོ་ལག་པ་ལ་ཡོད་རེད་བ། ཁོ་སྨོན་ལམ་ཙམ་དུ་མ་ཡིན་པ་རེད་བ། འོ་དེ་ཡིན་དུས་དེ་འདྲ་བྱས་ན་ད་ཨ་ནི་ལྷག་པར་དུ་ཡང་ད་ང་ཚོ་སྤྱིར་ཨ་ནི་བོད་བརྒྱུད་རེད། ལྷག་པར་དུ་ཡང་ད་ཅིག་ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པའི་ཞབས་དྲུང་ལ་ཡོད་དེ་བཙན་བྱོལ་མི་མང་རེད་བ། ཕྱོགས་ཕྱོགས་མཐའ་ག་བ་ལ་ཡོད་ན་གང་ག་ཐུགས་མཐུན་པོ་གནང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་གཙོ་བོ་དེ་རེད་བ། རྒྱལ་བ་ཐམས་ཅད་མཁྱེན་པ་ཡིས་ད་མི་ལོ་60་ལྷག་གི་རིང་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་བཞིན་ཡོད་རེད་བ། དངོས་གནས་ཕྱོགས་གང་ཅིའི་ཐོག་ནས། འོ་ད་དེ་འདྲའི་གི་ཅིག་མཛད་པ་འཕྲིན་ལས་དེ་ཚོ་ང་རང་ཚོ་གི་གང་ཐུབ་ཅི་ཐུབ་ཀྱི་ཨ་ནི་མཇུག་སྐྱོང་དགོས་ཡ་ཅིག་ད། དེ་འདྲའི་སྐྱོང་བ་ལ་ང་རང་ཚོ་གང་ག་ལ་ཅིག་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་ནུས་པ་གོང་བུ་གཅིག་སྤུངས་ཀྱི་མེད་ན་ཨ་ནི་ཆོས་དང་སྲིད་ཀྱི་འདོད་དོན་གང་ཡིན་ན་འགྲུབ་ཐུབ་མ་རེད་པ། དེ་ཡིན་དུས་ཨ་ནི་གཡས་ཕྱོགས་གཡོན་ཕྱོགས་ལ་ཕར་ཕྱིན་འཐེན་འཁྱེར་འདྲ་བོ་མེད་པ་གང་ག་ཨ་ནི་ཐུགས་མཐུན་པོ་ཡག་པོ་ཅིག་གནས་སྐབས་གནས་སྐབས་ལ་ད་སོ་སོ་སོ་དེ་རྒྱུ་མཚན་འདྲ་བོ་བསམ་བློ་ཐོངས་ནས་ང་ཚོ་སོ་སོའི་སྐྱེ་བོ་རེད། ཨ་ནི་ཁོ་འགྲོ་སྟངས་འདྲ་བོ་དེ་ནི་དེ་བསམ་བློ་སེམས་ཀྱི་འགྱུར་བ་ལ་རྣམ་རྟོག་ལ་འདྲ་མི་འདྲ་ཤར་གི་རེད། དེ་ནི་དེ་ཚོ་གལ་ཆེན་པོ་མ་རེད། ཁྱོན་ཡོངས་ནས། ཁྱོན་ཡོངས་ནས་གཞི་རྒྱ་ཆེ་ས་ནས་ཨ་ནི་བསམ་བློ་གཏོང་ཡ། རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ལས་ག་ཚད་བསྐྱོན་འདུག་རེད་བ། འོ་དེ་ཚོ་ཁྱོན་ཡོངས་ནས་བསམ་ཤེས་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་གནད་འགག་ཆུང་ཆུང་ཅིག་རང་གི་པའི་བསམ་བློ་བྱེ་བྲག་པ་ཅིག་ཁ་གང་མ་གང་རྒྱུ་མཚན་ལ་དེ་ཙམ་གྱི་བསམ་བློ་བཏང་ནས་ ཨ་ནི་གང་ག་ལ་དུ་སེ་བྱས་བསྡད་པས་ན་དེ་ནི་དཔེ་མི་སྲིད་པ་ད་དེ་ཆོས་ར་རྣམ་འབྱེད་ཀྱི་ཤེས་རབ་དེ་ནི་སྒོ་རྒྱག་དགོས་རོ། འོ་དེ་བྱེད་དུས་ག་ལ་ཨ་ནི་ཁྱོན་ཡོངས་ནས་ཐུགས་སེམས་རྒྱ་ཆེ་ས་ནས་བཞེས་ནས། ཨ་ནི་ང་ཚོ་ཐུགས་འདུན་ཁྲིམས་གཙང་ཡག་པོ་བྱས་ཏེ་ད་བླ་མའི་བརྟན་བཞུགས་ཟེར་ན་ཡང་ད་དེ་རེད། དངོས་གནས་བརྟན་བཞུགས་ངོ་མ་དེ་རེད། དེའི་ཐོག་ནས་ང་ཚོ་ཆོས་སྲིད་ཀྱི་འདོད་དོན་ག་རེ་ཡིན་ན་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག་བ། དེ་ཡིན་དུས་བ་དེ་འདྲ་ཅིག་རེད། དེ་ནི་ད་ལྟ་དེབ་དེ་ད་ངས་ཐུགས་སུ་བྲིས་པ་ཡིན་ཙང་ད་ཅིག་ཏོག་ཙམ་བཙན་བྱོལ་ནང་ལ་ཡིན་ན་རེད། ཨ་ནི་བོད་ནང་ལ་ཡིན་ན་ཡང་མ་འོངས་པ་ལ་ཏོག་ཙམ་ཕར་ཅིག་འཕྲིན་ལན་ཕེབས་ཡག་གི་རེ་བ་ཡོད། ད་འདི་ག་རེ་ཟེར་ན། ཅིག་ཚན་རིག་ཟེར་ཡ་འདྲ་བོ་དང་ཆབ་སྲིད་ཟེར་ཡ་འདྲ་བོ་དེ་ཚོའི་འབྲེལ་བ་ཟེར་གང་ཡང་ཡོད་མ་རེད། ཁོ་རང་དམ་པའི་ཆོས་ཁོ་རང་གཞི་བཞག་བྱས་བྱས་དེ་ཡང་ཨ་ནི་བླ་མེད་རྡོ་རྗེ་ཐེག་པ་འདྲ་བོ་ཅིག་གཞི་བཞག་བྱས་ནས་ཁོ་རང་བླ་མ་སངས་རྒྱས་དངོས་སུ་ལྟ་ཡག་གི་ལམ་ཁ་མོས་གུས་ཀྱི་ལམ་ནས་འགྲོ་བསྡད་ཡག་ཅིག་མ་གཏོགས་ད་འདི་ལ་དམིགས་བསལ་གྱི་རྒྱུ་མཚན་གཞན་གང་ཡང་ཡོད་མ་རེད། འོ་དེ་ཡིན་དུས་ད་འདི་ཏོག་ཙམ་ཅིག་འཕྲིན་ལན་ཅིག་ཁྱབ་ན་བསམ་བསམ། འོ་དེ་འདྲ་ཅིག་ཡིན། ད་དོན་དེ་འདྲ་ཅིག་འཕྲིན་ལན་ཡོང་བ་དང་ནི་ཐམས་ཅད་ཀྱིས་ནི། ད་ད་རེས་ལོ་འདི་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་རྗེས་དྲན་གྱི་ལོ་རེད། འོ་དེ་ཡིན་དུས་ཨ་ནི་ཚང་མ་ལོག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ད་སྐུ་ཚེ་ཞབས་པད་བརྟན་པ། ཐུགས་ཀྱི་བཞེད་པ་ལྷུན་གྱིས་འགྲུབ་པ། འོ་དེ་འདྲ་གི་ད་ཉིན་དང་མཚན་ལ་ད་འོ་གསོལ་འདེབས་སྨོན་ལམ་ཡང་ཡག་པོ་ཅིག་གནང་རོགས་གནང་། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་ད་མཐའ་དོན་དེ་ལ། སྟོན་པ་བླ་ན་མེད་པའི་བསྟན་པ་དང་། རྒྱལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡིས་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུར་བསྔོ། དགེ་བ་འདི་ཡིས་སྐྱེ་བ་ཐམས་ཅད་དུ། འདྲེན་མཆོག་བླ་མ་ཁྱོད་དང་མི་འབྲལ་ཞིང་། མགོན་པོ་ཁྱོད་ཀྱི་ཐུགས་ཀྱི་བཅུད་ཕྱུང་བ། ལེགས་བཤད་བདུད་རྩིའི་རོ་ཡིས་འཚོ་བར་ཤོག། གཞན་ཡང་བདག་གིས་བགྱིས་དང་བགྱིད་འགྱུར་བ། ལེགས་པར་བགྱིས་པ་ཇི་སྙེད་མཆིས་པ། ཁྱོད་ཀྱིས་དགྱེས་བཞིན་རྗེས་སུ་འཛིན་པ། བཀའ་བཞིན་སྒྲུབ་པ་ཁོ་ནའི་རྒྱུར་གྱུར་ཅིག། འོ་དེ་ནས་ཡིན་ཏེ་ཐུགས་རྗེ་ཆེ། མཛད་རིམ་དྲུག་པ། སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་ཁོང་གསར་སྤྲུལ་སྐུ་བསྟན་འཛིན་ཚུལ་ཁྲིམས་དཔལ་ལྡན་མཆོག་ནས་བཀའ་སློབ་གནང་རྒྱུ། ད་རིང་ཕྱི་ལོ་2026ཟླ་བ་4པའི་ཚེས་པ་2 དེ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་དཔེ་མཛོད་ཁང་ནང་ལ་ཡང་དཔེ་དེབ་ཀྱི་མཛད་སྒོ་ལ་ཡང་ཆིབས་བསྒྱུར་བསྐྱངས་གནང་བའི་ཨ་ནི་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་། ཨ་ནི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་མཁན་ཟུར་རིན་པོ་ཆེ་གཙོས་པའི་སྐྱབས་གནས་ཀྱི་དགེ་འདུན་སྡེ་རྣམ་པ་ལ་ཡང་དང་པོ་ཕྱག་རྗེས་སྔོན་དུ་སོང་བའི་ཐོག་ནས། ཨ་ནི་ད་རྩ་བའི་ཐོག་ལ་ཡ་དེའི་ཐོག་ལ་ཡ་གཅིག་ཞུ་དགོས་དུས་ཙམ་པ་ལ་ཡ་ད་ང་རང་ལ་ཡ་ཤེས་ཡོན་དང་ད་ཆོས་འཇིག་རྟེན་གཉིས་ཀྱི་ཐོག་ལ་ཤེས་ཡོན་འདི་ཏོག་ཙམ་མ་འདང་བ་ཡིན་དུས་ཙམ་པ་ལ་ཏོག་ཙམ་ཡང་ངས་ཞུ་དུས་ཏོག་ཙམ་འཚེར་པོ་རེ་བྱས་འདུག་ནས་ཏོག་ཙམ་ཡང་ངས་འདི་ལ་ཡ་ནོར་འཁྲུལ་ཤོར་བ་ཡིན་ན་ཞུ་སྟངས་དང་ཡང་འདི་ཚོ་ཡ་ཏོག་ཙམ་མ་འདང་བ་དང་སྐྱོན་བྱུང་བ་ཡིན་ན་ཨ་ནི་བཟོད་གསོལ་གནང་རོགས་བྱེད་ཟེར་ཞུ་བ་ཡིན། ཨ་ནི་རྩ་བའི་ཐོག་ལ་ཡ་དེ་རིང་འདུག་སེ་རྒན་ནོར་བཟང་གིས་ད་ཕྱག་དེབ་འདུག་བྱས་པ་དེ་ཨ་ནི་ང་རང་སྒེར་ངོས་ནས་བྱས་ན་ཞེ་དྲག་ཨ་ནི་དགའ་པོ་བྱུང་སོང་། རྩ་བའི་གཅིག་དེབ་ཅིག་བཏོན་དགོས་བྱུང་བ་ཡིན་ནའི་དེ་སྐུ་ལས་ཞེ་པོ་ཅིག་མང་པོ་ཡོད་རེད་ད། ད་ང་རང་སྒེར་ངོས་ཀྱི་ཐོག་ནས་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། ལོ་20གོང་ལ་ཡ་ང་སྔས་མ་གྲྭ་ཚང་ཆེ་ལ་ཡ་སེར་བྱེས་དཔེ་ཁྲིད་དགེ་རྒན་བྱས་བསྡད་པའི་སྒང་ལ་ཡ་འདི་དུས་མཛོད་ཀྱི་སྐོར་ལ་ཡ་དེབ་ཅིག་བྲིས་པ་ཡིན། ད་དགེ་ལུགས་རྒྱུགས་སྤྲོད་ཀྱི་མཐའ་མའི་དེ་ལ་ཡ་རྩོམ་འཇུག་བྱས་རྗེས། འདི་དུས་རྩ་བའི་ང་རང་སྒེར་ངོས་ཐོག་ཉི་མ་གཅིག་ལ་དཔེ་ཁྲིད་དྲུག་བདུན་རྒྱག་གི་ཡོད་རེད། འདིའི་སྒང་ལ་ཡ་མཛོད་ཀྱི་འགྲེལ་པ་གཅིག་བྲིས། ད་གཉིས་གང་བྱེད་དགོས་དུས་ཙམ་པ་ལ་ཡ། ད་ཞེ་པོ་ཅིག་ད་དཀའ་ངལ་དཔེ་ཅིག་ཡོད་པ་ཅིག་ང་རས་ད་ལྟའི་ཚོར་བསྡད་ཀྱི་འདུག་ད་ཉེ་ལམ་ནས་བྱས་ནས་ད་ལོ་ལྔ་དྲུག་ཅིག་ནང་ལ་ཡ་རྩ་བའི་ང་སྒེར་ངོས་ཀྱི་ཐོག་ནས་ཡ་ད་འཛམ་གླིང་ནང་གི་སྐད་ཡིག་བདུན་བརྒྱད་ནང་ལ་ཡ་ལོ་རྟག་པར་དེབ་ཐོན་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེབ་ཐོན་མཁན་དང་བྲིས་མཁན་དང་མི་ད་བརྒྱད་ནས་10འི་བར་དུ་ལ་ཡ་ཁོ་ཚོས་བྲིས་འདུག་ངས་དེ་ག་ལས་ཀ་མེད་པ་ཡིན་ནའི་ད་དུང་དེ་སྒང་ལ་ཡ་ཅིག་ལས་ཀ་དེ་ལ་ཡ་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཡོད་པ་ཅིག་ད་ངས་སྒེར་ངོས་ཀྱི་ཐོག་ཉམས་མྱོང་ཤུགས་ཆེན་པོ་བྱུང་སོང་། ད་དེ་ཡིན་དུས་ད་ལན་དེ་རྒན་གྱི་ནོར་བཟང་གིས་ད་ཕྱག་དེབ་བྲིས་གནང་ཡ་དེ་དེ་ཡ་གྲྭ་ཚང་ལ་ཡ་དཔེ་ཆ་ཁྲིད་གི་ཁྲིད་གི་བྱས་དེ་མཉམ་དུ་དེ་ཕྱག་དེབ་བྲིས་གནང་ཡ་དེ་ སྐུ་ངལ་དངོས་གནས་དཔེ་མ་སྲིད་འཛེམ་མེད་ཐོག་ནས་གནང་བ་དེ་ལ་ཡང་ཨ་ནི་ངས་གྲྭ་ཚང་ངོས་ནས་ཡང་ཞུས་བྱས་ནས་སྒེར་ངོས་དང་གྲྭ་ཚང་གཉིས་ཀའི་ངོས་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་རྩ་བའི་ཐོག་ལ་བྱས་འོང་དུས་ཙམ་པ་ལ་ཡང་དེབ་འདི་ཨ་ནི་དངོས་གནས་ད་ལྟ་སྤྱིར་བཏང་དུ་གོང་ལ་མཇལ་མ་སོང་སྟེ་ད་ལྟ་འདུག་སེ་མཇལ་བའི་སྒང་དུ་སྤྱན་རས་གཟིགས་དང་བླ་མའི་རྣལ་འབྱོར་གྱི་མཉམ་དུ་ཡོང་དུས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རྩ་བའི་གོང་དུ་གསུངས་པ་ནང་བཞིན་བྱས་བྱས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་ཡ། སྔགས་ཀྱི་བླ་མའི་ནང་གི་ད་ལམ་གཙོ་བོ་བླ་མའི་རྣལ་འབྱོར། ད་ཕར་ཕྱིན་ད་ཐེག་པ་ནང་བཞིན་ཅན་བྱས་སོང་ནས་བཤེས་གཉེན་བསྟེན་ཚུལ་གཙོ་བོ་བྱེད་དགོས་ཡ་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། སྔགས་ཀྱི་ནང་ནས་ན་བླ་མའི་རྣལ་འབྱོར་སྲོག་ཏུ་བྱེད་དགོས་ཡ་དེ་ད་ཐེག་པ་ཆེན་པོ་དང་མདོ་སྔགས་གཉིས་ཀྱི་ཐོག་གི་ད་གནད་འགག་ཆེ་ཤོས་ཀྱི་ཆགས་འོང་དུས་ཙམ་པ་དེ་དང་འབྲེལ་བའི་ཕྱག་དེབ་དེ་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ད་ཉམས་སུ་ལེན་མཁན་གྱི་ད་མཆོག་དམན་གྱི་སྐྱེས་བུ་ཐམས་ཅད་ལ་ཡང་ཐུགས་ཕན་དཔེ་མ་སྲིད་གསོས་ཀྱི་རེད་ཟེར་ནས་ད་དེ་དྲན་གྱི་འདུག་ཨ་ནི་ད་འདི་ནང་བཞིན་བྱས་ནས་ད་ད་ལན་འདིའི་བརྒྱུད་ནས་ངས་ཞུ་ཡ་གཅིག་ལ་ཡ་རྩ་བའི་དེ་ཕྱག་དེབ་བྲིས་གནང་མཁན་ཚོ་རྣམ་པ་ཚོས་ད་དེ་ནས་མར་དྲ་རྒྱའི་ཐོག་ནས་གཟིགས་མཁན་ཚོ་ཡིན་པས་ན་ཕྱག་དེབ་དེ་ལ་ཏོག་ཙམ་ཐུགས་སྣང་གནང་བྱས་ཡང་སེ་ཡང་སེ་ཀློག་གནང་ཡ་དེ་གནད་འགག་ཆེན་པོ་ཡིན་གྱི་རེད་དྲན་གྱི་འདུག་དེང་སང་གི་འགྲོ་སྟངས་ནང་ལ་ཕྱིན་འོང་ཙམ་པ་ལ་ཡང་དེབ་ཀྱི་བརྗོད་བྱ་ལ་མ་བལྟས་པ་བྱས་བྱས་དེབ་ཁོ་རང་གི་མིང་གྲགས་ལ་བརྟེན་འགྲོ་ཡ་ཅིག་ཨིན་ཇི་སྐད་དུ་མ་སོང་best seller་ཟེར་ཡ་ཅིག་མི་ང་རང་གི་སྒེར་ངོས་ཐོག་ཉམས་མྱོང་ཐོག་བྱས་པ་ཡིན་ན་ཡང་ལོ་ཁ་ཤས་སྔོན་ལ་ཡང་ངས་དེབ་ཁ་ཤས་ཅིག་ད་ལྟ་རྒྱ་སྐད་ཀྱི་རྒྱབ་བསྡད་མཁན་གྱི་མ་ལེ་ཤི་ཡ་ཐའེ་ཝན་དེ་ནང་བཞིན་སའུཐ་ཀོ་རི་ཡ་ནང་ལ་ཡང་best seller་དེབ་ཀྱི་ཨང་ཀི་དང་པོ་སླེབས་ཡོང་དུས་བརྗོད་བྱ་ལ་མ་བལྟས་པ་ཅིག་དེབ་ཀྱི་མིང་ལ་བརྟེན་འགྲོ་བསྡད་ཡ་ཅིག་དེང་སང་གི་སྤྱི་ཚོགས་ནང་གི་འགྲོ་སྟངས་ཅིག་ཆགས་བསྡད་དུས་ཙམ་པ་འདི་ངས་ངོས་ནས་བྱས་ན་འདི་འདྲས་མ་ཡིན་པ་བྱས་བྱས་དེབ་ཁོ་རང་བརྗོད་བྱའི་ནང་དོན་དེ་ལ་གཟིགས་བྱས་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ད་ལན་བརྗོད་བྱའི་ནང་དོན་དེ་ཡང་ལྷག་པར་དུ་སྤྱན་རས་གཟིགས་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་ཟུང་དུ་འབྲེལ་ནས་ད་བླ་མའི་རྣལ་འབྱོར་དང་དེ་ཟུང་དུ་འབྲེལ་ནས་དེ་འདྲའི་གི་ད་བརྗོད་བྱ་གི་དོན་ཟབ་མོ་ད་དེ་འདྲ་བའི་བརྗོད་བྱ་གི་དོན་དངོས་གནས་ད་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡ་སངས་རྒྱས་པ་ལ་ཡ་ད་མེད་དུ་མི་རུང་བ་ཅིག་ད་བླ་མའི་རྣལ་འབྱོར་གཙོ་བོ་དུ་བྱེད་ཡ་ཅིག་རྩ་བའི་ཐོག་ལ་བྱེད་འོང་དུས་ཙམ་པ་ལ་ཡང་སྙིགས་དུས་ཀྱི་ཚེ་ཐུང་གཅིག་སྔགས་ཀྱི་བླ་མའི་ནང་སངས་རྒྱས་ཡག་གི་ད་གནད་འགག་གཙོ་བོ་གཅིག་ད་སྤྱིར་བཏང་ཁ་ཤས་ཅིག་ད་ཡོད་པ་ཡིན་ན་གནད་འགག་གཙོ་བོ་གཅིག་བླ་མའི་རྣལ་འབྱོར་དེ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཀ་འདི་དཔེ་གནད་འགག་ཆེན་པོ་ཞིག་དེ་ཡིན་དུས་ཙམ་པ་ལ་ཡང་རྗེ་རིན་པོ་ཆེ་གི་རྣམ་ཐར་ནང་ལ་མཇལ་བ་ཡིན་ནའི་རྗེ་རིན་པོ་ཆེ་སྟོང་པ་ཉིད་གསལ་ཟེར་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྟོང་པ་ཉིད་རྟོགས་ཡག་ལ་གནད་འགག་གཙོ་བོ་གལ་ཆེན་པོ་གསུམ་གསུངས་པ་ཅན་གཅིག་གི་ནང་ལ་འདི་རེད་པ། བླ་མ་དང་ཡི་དམ་ཐ་མི་དད་པ་གསོལ་བ་བཏབ་པ། ཤིང་རྟ་ཆེན་པོའི་གཞུང་ལུགས་ལ་ཞིབ་ཏུ་སྦྱང་བ། ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་ལྷ་དང་པོ་དེ་གསུང་ཡག་དེ་ཡང་ལྷ་དང་བླ་མ་ཨ་ནི་ད་དཔེ་ཁོ་དབྱེར་མེད་དུ་གསོལ་བ་བཏབ་ཡག་དེ་ད་རྗེ་རིན་པོ་ཆེ་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དངོས་སུ་མར་གསུངས་རྗེས་སྟོང་པ་ཉིད་ཀྱི་ལྟ་བའི་ད་གནད་འགག་རྟོགས་ཡག་ལ་གནད་འགག་ཆེན་པོ་ཅིག་གསུངས་བསྡད་ཀྱི་ཡོད་རེད་པ། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ལ་ཡང་ད་ལན་ཕྱག་དེབ་ཀྱི་བརྗོད་བྱ་དེའི་ནང་ལ་ཡང་བརྗོད་བྱ་དཔེ་མ་སྲིད་ཟབ་པོ་ཞེ་པོ་ཅིག་ཆགས་བསྡད་པ་ཅིག་བརྗོད་བྱ་ཟབ་པ་དང་བརྗོད་བྱ་དེ་ལ་ཉེ་བར་མཁོ་བ་དང་ད་དཔེ་ཚིག་ད་ད་ལྟའི་གི་དུས་ཚོད་དེ་ལ་ཡང་དངོས་གནས་ད་སྙིགས་དུས་ཀྱི་ཚེ་ཐུང་དེ་འདྲའི་ཅིག་ལ་ཡང་ད་དངོས་གནས་ལམ་གྱི་ད་བླ་མའི་རྣལ་འབྱོར་དུ་བྱེད་ཡག་དེ་ལ་ཡང་གལ་ཆེན་པོ་ཡིན་ན་ཡང་ད་དེ་ལ་ཡང་དངོས་གནས་ད་བརྗོད་བྱ་གི་དེབ་ཀྱི་ཐོག་ནས་གསལ་བཤད་དེ་འདྲའི་ཅིག་ད་གསལ་པོ་ཞེ་པོ་ཅིག་གསུངས་བསྡད་ཡ་དོན་ཡོང་དུས་ཙམ་པ་ལ་འདི་དངོས་གནས་ད་ངས་དེ་མ་སྐུལ་མ་འདྲ་པོ་ཞུ་ཡ་ཅན་ད་ད་ནས་དྲ་ཐོག་མ་ཟེར་མཁན་སུ་ཡོད་པ་ནི་འདི་ཡང་ཏོག་ཙམ་འདུག་བྱས་དེབ་དེ་བརྗོད་བྱ་དེ་ཟབ་པོ་ཞེ་པོ་ཅིག་འདི་ལ་ཡང་ཏོག་ཙམ་ཐུགས་སྣང་གནང་བྱས་ཨ་ནི་འདུག་བྱས་གཟིགས་ཡ་དེ་ཨ་ནི་ད་འདུག་བྱས་འདི་ཞུ་ཡ་དེ་གཅིག་ཆགས་ཀྱི་འདུག་ད་དེ་ནང་བཞིན་བྱས་ཏེ་དེ་ནང་བཞིན་བྱས་ད་ད་ལྟ་འབྲེལ་ཡོད་ཀྱི་དཔེ་མཛོད་ཀྱི་ཐོག་ནས་འདུག་བྱས་དེབ་འདུག་བྱས་ད་ད་ལན་འདུག་དཔེ་སྐྲུན་གནང་བ་དེ་ཡང་དེ་དངོས་གནས་ཞེ་པོ་ཅིག་ད་འདི་ཡང་ག་རེ་ཟེར་དགོས་རེད། མིག་ལྟོས་ཞེ་པོ་ཅིག་ཡག་པོ་ཅིག་ད་ཡང་དེ་བས་ན་དེབ་འདུག་བྱས་ནས་ཡང་དཔེ་མཛོད་ཀྱི་ཐོག་ནས་གྲྭ་ཚང་དང་འབྲེལ་ཡོད་ཀྱི་ཐོག་ནས་དགེ་རྒན་རྣམ་པ་ཚོ་དང་ད་ལྷག་པར་དུ་སློབ་གཉེར་བ་ཅིག་གི་ཡིན་པ་ཡིན་ནའི་དེབ་མར་བཏོན་སོང་ན་དཔེ་སྐྲུན་ཞིག་གནང་ཐུབ་ན་ཡག་པོ་ཡོད་ཀྱི་རེད་ཟེར་ད་ང་རང་རེ་སྐུལ་འདྲ་པོ་ཞུ་ཡ་ཡིན། རྩ་བའི་དེང་སང་གི་ཐོག་ལ་རྩ་བའི་མཁས་པའི་བྱ་བ་རྣམ་པ་གསུམ་གསུང་གི་ཡོད་རེད་པ། འཆད་རྩོད་རྩོམ་གསུམ་རེད། ཨ་ནི་རྩོམ་དེ་ཡང་གནད་འགག་ཆེན་པོ་ཅིག་ཆགས་འོང་དུས་ཙམ་པ་ལ་ཡང་དཔེ་ཁྲིད་རྒན་རྣམ་པ་དང་དེའི་གྲྭ་ཚང་དང་འབྲེལ་ཡོད་ཀྱི་སློབ་གཉེར་བ་སུའི་རྩོམ་བྱོན་མིན་ནས་དཔེ་མཛོད་ཀྱི་ཐོག་ནས་ཡང་འདུག་ཅིང་ཕྱག་དེབ་འདུག་ཅིང་མོ་ཅིག་བཏོན་ཐུབ་གནང་བ་ཡིན་ན་དེ་ཡང་གནད་འགག་ཆེན་པོ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་རྩ་བའི་ཐོག་ལ་ཡང་ང་ཚོ་དེ་ལ་ཡང་ག་རེ་ཞུ་དགོས་རེད། ད་དེང་སང་གི་འགྲོ་སྟངས་ནང་བཞིན་ཅན་བྱས་སོང་ན་དེབ་བྲིས་ཡག་དེ་ཡང་ཅིག་ག་རེ་ཟེར་དགོས་རེད། རྒྱན་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ལྷག་པར་དུ་སློབ་གཉེར་གྱི་བསྟི་གནས་གཅིག་ནང་ལ་ཡང་དེབ་བྲིས་ཡག་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་དཔེ་མཛོད་ཀྱི་ཐོག་ནས་འདུག་སེ་ཐུགས་ཁུར་ཆེ་བཞེས་གནང་བྱས་ཨ་ནི་འདུག་སེ་དེབ་བྲིས་དུས་ཚོད་དཔེ་སྐྲུན་གནང་བ་དེ་ལ་ཡང་ཨ་ནི་ངས་ཡ་ད་ཐུགས་རྗེ་ཆེ་ཟེར་ནས་ཡང་ཅིག་ཞུ་སྙིང་བྲོ་བྱུང་། ཨ་ནི་རྩ་བའི་ངས་གོང་དུ་ངས་ཞུ་ཤེས་མིན་ལ་མ་ལྟོས་པའི་ད་ད་ལན་དེ་ལ་ཡང་ད་རྩ་བའི་གོང་དུ་ཞུ་ཤེས་མིན་ལ་མ་ལྟོས་པ་བྱས་བྱས་རེད། ད་དེ་ངས་ཏོག་ཙམ་ཅིག་ད་དེ་ཞུ་ཡ་དེ་ད་ང་རང་གིས་ད་ག་རེ་ཞུ་དགོས་རེད། ས་བཅད་མ་སྟོང་གི་ཚུལ་འདྲ་པོ་བྱས་ནས་ད་འདུག་ཞུས་པ་ཡིན། ཨ་ནི་མཐའ་དོན་དེ་ལ་ཡང་ཨ་ནི་སྤྱིར་ཨ་ནི་རང་ཅག་རྣམས་ཀྱི་དགེ་བའི་རྩ་བ་དེ་ལ་བརྟེན་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་ཨ་ནི་འཛམ་བུ་གླིང་དང་ཡུན་རིང་དུ་གནས་ཐུབ་པ་གཅིག་དང་། ཨ་ནི་ཁྱད་པར་དུ་བསྟན་པ་དེ་འཛིན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཆེན་པོ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཐུབ་པ་གཅིག་དང་། ཨ་ནི་དེ་བཞིན་ཨ་ནི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་ མཆོག་ཀྱང་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཐུབ་ཡ་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་རྒྱ་གང་ཅི་ཟེར་ན་གནང་རོགས་བྱེད་ཟེར་ཞུ་བ་ཡིན། ཐུགས་རྗེ་གནང་། མཛད་རིམ་བདུན་པ། སྐུ་མགྲོན་གཙོ་བོ་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་ཆེ། གང་ཞིག་སྲིད་ཞིའི་གསུངས་པ་ཡི། ཆོས་རྣམས་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིའི་སྟོན་པ་དེ་ལ་འདུད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གུར་དཀར་དོན་གྲུབ་རིན་པོ་ཆེ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། འདིར་ཚོགས་ཤིང་འདུས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་ལས་ཟུར་དང་། དགེ་བའི་བཤེས་གཉེན་མཁས་གྲུབ་ནོར་བཟང་། ལས་སྣེ་ལོ་ཆོས་སོགས་ཀྱིས་མཚོན་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། གཞན་ཡང་སྐུ་མགྲོན་རྣམ་པ་དང་། གསན་མཁན་ཚང་མ་ལགས་ལ། འཚམས་འདྲིའི་སྨོན་ཚིག་ཞུ་བ་དང་ཆབས་ཅིག་དགེ་བཤེས་གཉེན་ཆེན་པོ་མཁས་གྲུབ་ནོར་བཟང་མཆོག་གིས་ལྗགས་རྩོམ་གནང་བའི་སྤྱན་རས་གཟིགས་བླ་མའི་རྣལ་འབྱོར་ཁྲིད་ཡིག་རྒྱལ་སྤྱིའི་པདྨ་དཀར་པོའི་རྫོང་ནང་གསུངས་པ་དེ། རྒྱུད་སྟོད་དཔེ་མཛོད་ནས་པར་སྐྲུན་གནང་། ད་ལྟ་རིང་འདི་པར་སྐྲུན་འདི་ནས་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་བཅར་ཐུབ་པ་དགའ་པོ་བྱུང་། ཐོག་མ་དེ་རྩོམ་པ་པོ་དགེ་བཤེས་གཉེན་ཆེན་མཁས་གྲུབ་ནོར་བཟང་མཆོག་ལ་ཡང་རྗེས་སུ་ཡི་རང་དང་སྦྲགས་ནས་ཕྱག་དེབ་འདི་ལྗགས་རྩོམ་གནང་བ་དེ། བསྟན་པ་དང་འགྲོ་བ་མང་པོ་ཅིག་ལ་ཕན་ཐོགས་ཡོང་ཡ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་གྲྭ་ཚང་གི་ཐུགས་ཁུར་བཞེས་ནས་དཔེ་མཛོད་ནས་པར་སྐྲུན་གནང་བ་དང་། ད་པར་སྐྲུན་གནང་བ་ཙམ་མ་ཟད་པའི་དོན་གཉེར་ཅན་མང་པོ་ལ་ཡ་མཉམ་ཐུབ་ཡ་ཅིག་གི་འགྲེམས་སྤེལ་ཡང་ཡག་པོ་ཡོང་གི་རེད་བསམ་འདུག་དེ་ཡིན་ཙང་དེའི་ལས་བྱེད་པ་པོ་ཚང་མ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། སྤྱན་རས་གཟིགས་བླ་མའི་རྣལ་འབྱོར་དངོས་གྲུབ་འབྱུང་གནས་ཞུས་སྐྱབས་མགོན་རིན་པོ་ཆེ་ལྗགས་རྩོམ་གནང་བ་དེ། རྒྱལ་བ་སྐུ་ཕྲེང་14པའི་བསྟན་བཅོས་ལ་སོགས་ལྗགས་རྩོམ་གནང་བའི་ནང་ནས་ཕྲན་བུ་བསྔགས་རོལ་ཅིག་རེད། 59འི་གོང་ནས་ཡར་བོད་ལ་བཞུགས་དུས་ནས་འདི་ལྗགས་རྩོམ་གནང་གྲུབ་པ་དང་། འཆད་སྤེལ་གྱི་བཀའ་སློབ་རྒྱ་ཆེན་པོ་གནང་གྲུབ་པ་ཅིག་རེད། འདི་ལྗགས་རྩོམ་བསྐུལ་བ་ཞུ་མཁན་བཀའ་བློན་ལས་ཚབ་ཤན་ཁ་བ་རིན་པོ་ཆེ། ང་ཚོ་ཡོངས་གྲགས་ལ་ཡར་ཞྭ་ཟུར་ཞྭ་ཟུར་ཟེར་སྐུ་ཞབས་ཇོ་བོ་རྗེ་སྐུ་གཟུགས་ཆེན་པོ་ཅིག་ཡོད། འདི་ཁོ་རང་རང་བཞིན་གྱི་ནམ་རྒྱུན་ནས་ཆོས་པ་རབ་ཅིག་རེད། ཁྱེད་རྣམ་པ་ཚོས་གསུང་ཆོས་ག་དུས་ཡིན་ནའི་གསུང་ཆོས་ཆ་ཚང་དུ་ཕེབས་ཀྱི་མ་རེད། གཞུང་གི་བཀའ་བློན་ལས་རོགས་ཡིན་ཙང་ཕྱག་ལས་ཡོད་ཀྱི་རེད་པ། མཆོད་འབུལ་གྱི་ནང་ཉི་མ་གཅིག་མཆོད་འབུལ་ནང་ཉི་མ་དེ་གསུང་ཆོས་ཐུན་གཅིག་ཕེབས་དུས་སྒང་ལ་ཡ། མདུན་གྱི་གྲུ་བཞི་དེ་ནང་ལ་བཞུགས་གདན་ཟུར་པ་ཅིག་བརྒྱབ་བྱས་དེ་བཞུགས་བྱས་ང་ནམ་རྒྱུན་རྟག་པར་མཇལ་བསྡད་ཡ་ཅིག་རེད། སྤྱི་འཐུས་ཚང་གི་ཐུགས་ཆེན་པོ་གནང་ཡ་ཅིག་རེད། གནང་མཁན་གནང་ཡུལ་ཅིག་རེད། དཔེ་ཆ་ཁོ་རང་གིས་ཞུས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་14པ་མཆོག་སྤྱན་རས་གཟིགས་དང་ངོ་བོ་དབྱེར་མེད་བྱས་ནས་བླ་མའི་རྣལ་འབྱོར་དང་ཆབས་ཅིག་མཚན་སྔགས་དང་ཡིག་དྲུག་གྲངས་གསོག་བྱས་པ་དང་ཆབས་ཅིག་ཏུ། མདོ་སྔགས་ཀྱི་ལམ་ཡོངས་རྫོགས་ཀྱི་ཤར་སྒོམ་ཡོད་པའི་ཇི་ལྟར་ང་ཚོས་ཡོངས་གྲགས་ཀྱི་བླ་མའི་རྣལ་འབྱོར་རྒྱས་པ་དག་ཁག་དང་མཚུངས་པ་གང་ཞིག་ཅིག་ལ་ཡ། ཚིག་སྦྱོར་ཕྲན་བུ་ཉུང་ཉུང་བྱས། ལས་དང་པོ་བ་དང་གང་ཟག་ཕལ་པ་ཚོས་ལས་སླ་པོ་ཉམས་སུ་ལེན་ཐུབ་ཡ་ཅིག་འདུག་སེ་བསྐུལ་བ་ཞུས་ཏེ། དཔལ་ཆེན་རྡོ་རྗེ་འཆང་གི་ཞུ་དང་བསྐུལ་མ་ཞུ་སྟངས་བྱས་ཏེ་བཀའ་སློབ་གནང་ཡོད་རེད་བསམ་གྱི་འདུག་ལམ་གྱི་གནད་འགག་ཕྲན་བུ་ཤེས་མཁན་ཅིག་གི་ཞུ་སྟངས་ཅིག་རེད་པ། སྤྱིར་བཏང་ནས་བསྟན་བཅོས་རྩོམ་པ་ལ་ཡང་བསྐུལ་བ་པོ་དེ་ཚོས་བསྐུལ་བ་མེད་པ་ཡིན་ན་གནས་ཚུལ་ལ་བར་ནས་བསྐུལ་བ་ཡོད་པ་ཡིན་ན་དེ་ཞུ་སྟངས་དེ་གནད་འགག་ཅིག་ཆགས་ཀྱི་ཡོད་ས་རེད། སློབ་མ་བཟང་པོ་བྱང་ཆུབ་ཡུལ་གྱིས་བསྐུལ་གྱུར་པས། ལམ་གྱི་སྒྲོན་མེ་ནང་ན་བྱང་ཆུབ་ཡུལ་ནི་ཡང་སློབ་མ་བཟང་པོ་ཟེར་བྱས་ནས་གསུང་དགོས་ཡ་དེ། ཟབ་ཟབ་པོ་དང་སྙན་སྙན་པོ། ནང་དགོས་ན་ནང་འཚང་རྒྱ་ཡ་དང་ནུབ་དགོས་ན་ནུབ་འཚང་རྒྱ་ཡ། དེ་འདྲའི་གི་དངོས་གཞི་དང་རྫུ་འཕྲུལ་ལ་སོགས་སྤྲུལ་པ་ལ་སོགས་དེ་འདྲའི་མ་ཞུས་པ་བྱས་ནས། ལམ་སྤྱིའི་རྣམ་གཞག་ཡོངས་རྫོགས་པ་ཅིག་ལས་རྒྱུ་འབྲས་བརྩམས་པའི་ཆོས་ཅིག་གསུང་རོགས་གནང་ཟེར་ནས་ཇོ་བོ་རྗེ་ནས་ཞུས་པ་དེར་བརྟེན་ནས་ཇོ་བོ་རྗེ་ཐུགས་མཉེས་པོ་བྱུང་རྗེས་སློབ་མ་བཟང་པོར་གསུངས་པ་རེད་ཟེར་ནས་ཇོ་བོ་རྗེས་དག་པ་གནང་གི་བཀའ་གནང་གི་ཡོད། བྱས་ཙང་འདི་ང་རང་ཚོ་བོད་པའི་སྤྱི་མཐུན་གྱི་བསོད་ནམས་ལས་གྲུབ་པའི་བླ་མའི་རྣལ་འབྱོར་གྱི་གདམས་ངག་ཅིག་རེད། ལྗགས་རྩོམ་གནང་གྲུབ་པའི་དུས་ཡུན་ཐུང་ངུ་ཅིག་གི་ནང་ལ་ཡ། གདན་ས་ཁག་གིས་མཚོན་པའི་ཆོས་འབྲེལ་མང་པོ་ཅིག་ལ་ཡ་འདི་ཁྲིད་ལུང་འདོན་ཚུལ་དེ་འདྲ་གནང་ཡ་གོ་བ་མང་པོ་བྱུང་སོང་། བོད་ལ་ཡིན་ན་འདིའི་ཉམས་ལེན་དར་པོ་རབ་ཅིག་རེད། དེ་རྗེས་མ་ང་ཚོ་ག་རྒྱ་གར་འབྱོར་ཆོས་བརྒྱུད་བྱས་དེ་འདྲ་མང་པོ་ཕྱིན་པའི་སྐོར་ལ་ཡ། དེ་རིང་སང་ཉིན་འདི་ཕལ་ཆེར། མི་དཀྱུས་མའི་དཀྱིལ་ནས་དྲན་ཡུལ་ནས་ཡར་རེ་སོ་རབ་བྱས། ཁ་འདོན་དགའ་དུས་བྱེད་མཁན་དེ་འདྲའི་ཡོད་པ་ཡིན་ན་ཡང་། སྤྱན་རས་གཟིགས་བླ་མའི་རྣལ་འབྱོར་ཉམས་སུ་ལེན་གྱི་ཡིན་འདོན་གྱི་ཡིན་ལབ་མཁན་དེ་ཏོག་ཙམ་དཀོན་པོ་རེ་ཆགས་འདུག་ཕྱོགས་གཅིག་ནས་ཁག་ཡོད་ཀྱི་མ་རེད། གནས་ཚུལ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཅིག་ཡོད་པ་ཅིག་ད་ད་རེས་འདི་འགྲེལ་པ་འདི་བརྩམས་པ་ལ་བརྟེན་ནས་ཕྱོགས་གཅིག་ནས་འདི་སླར་དུ་བླ་མའི་རྣལ་འབྱོར་འདི་ཞུས་པ་ཅིག་མང་ཚོགས་ལ་དྲན་གསོ་བཟོ་རོགས་བྱས་བྱུང་བ་རེད་ལ། དྲན་གསོ་དང་ཆབས་ཅིག་ཏུ་བརྗོད་བྱའི་དོན་ལས་སླ་པོ་བྱས་ནས་རྟོགས་ཐུབ་ཡ་དང་། མི་རྣམས་ཀྱི་རིམ་པ་ག་འདྲ་བྱས་ནས་བྱུང་དགོས་ཡོད་པ་དེ་ཚོའི་དཀའ་ལས་མ་དགོས་པར་དཔེ་དེབ་ཅིག་ཀློག་ནས་དེའི་ཐོག་ནས་ངོ་སྤྲོད་ཡ་ཡོད་པ་དེ་བྱུང་བ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། སྤྱིར་བཏང་ནས་སངས་རྒྱས་ཀྱི་བསྟན་པ་འཛིན་པའི་བྱ་བའི་ཚུལ་དེ་ལ་ཡང་། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན། གསུངས་པ་དེ་ང་ཚོ་ཡོངས་གྲགས་ལུང་དྲངས་བསྡད་ཡ་ཅིག་རེད་ལ། ད་ལྟ་གྲྭ་ཚང་གི་ཆོས་ར་གསར་པའི་ནང་ལ་མདོ་སྨད་སྒང་ལས་དེ་འབུར་དུ་བྱས་ནས་བྲིས་འདུག་དེ་ང་ཚོ་དྲན་གསོ་ཡང་ཡང་བཏང་དགོས་ཀྱི་རེད། སྨྲ་བྱེད་པའི་ཚུལ་དེ་ལ་ཡང་། འཆད་པ་དང་རྩོད་པ་དང་རྩོམ་པ་བྱས་ནས་རིམ་པ་གསུམ་གྱི་ནང་ནས་ཡོང་དགོས་ཀྱི་རེད། སྟོན་པ་མཆོག་གི་སྤྲུལ་པ་མཛད་པ་ཅན་གྱིས་ཆོས་གསུངས་པའི་སྐབས་ལ་ཡང་། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་། ལམ་མཐོན་པོར་ཕྱིན་པའི་ཉན་རང་ལ་སོགས་དེ་ཚོས་མི་ཕྱེད་པའི་གསུང་གི་ཐོག་ནས་སངས་རྒྱས་གང་གསུངས་པ་དེ་བློ་ལ་ངེས་པར་བྱས། དེའི་རྗེས་སུ་བཀའ་བསྡུ་ལ་སོགས་པ་བརྒྱུད་ནས་ཡིད་ཐོག་ལ་འཁོད་པ་ཅིག་ཡོང་དགོས་རེད། དེ་མ་གཏོགས་རྗེས་འཇུག་གི་གདུལ་བྱ་དེ་ཚོས་འཆད་པ་དང་རྩོད་པའི་སྐབས་ལ་ཡང་། ཁྱབ་ཆེ་བའི་གདུལ་བྱ་མི་བརྗེད་པའི་གཟུངས་ཐོབ་ལ་སོགས་དེ་འདྲའི་དཀོན་པོ་ཆགས་འགྲོ་དུས་སྐབས་ལ། འཆད་རྩོད་ཀྱི་བྱ་བ་དེ་གནས་སྐབས་གནས་སྐབས་ཅིག་ལ་ཕན་ཐོགས་ཅིང་། མི་རབས་གཅིག་གི་ནང་ལ་ཕན་ཐོགས་པ་ཞིག་མ་གཏོགས། མི་རབས་ནས་མི་རབས་བརྒྱུད་དེ། དེ་རྒྱུན་འཛིན་ཡོང་ཡག་གི་དོན་དག་ལ་ཕན་ཐོགས་ཡོད་པ་ཅིག་ཡོང་གི་མི་འདུག་བ། རྒྱུན་འཛིན་ཡོང་ཡ་དེ་རྩོམ་ཡིག་གི་ཐོག་ནས། བསྟན་བཅོས་རྩོམ་པའི་ཐོག་ནས། ཨ་ནི་ཡིག་ཐོག་ལ་བཞག་ཐུབ་པ་ཡིན་ན། དེ་མི་རབས་མང་པོའི་བར་དུ་རྒྱུན་འཛིན་ཡོང་ཡ་ཅིག་ཆགས་དགོས་པ་རེད་བ། དེ་འདྲ་ཡིན་ཙང་བསྟོད་པ་དུས་མཉམ་མའི་ནང་ལ་རྗེ་ཡབ་སྲས་ཞལ་མ་བཞུགས་པ་ཡིན་ན་ཡང་། གསུང་གི་ཕྱག་དཔེ་དེ་བྱས་ཏེ་བླ་མའི་སྐུ་ཚབ་ཀྱི་དོན་དུ་བཞུགས་བྱས་བསྟན་འགྲོའི་དོན་མཛད་ཀྱི་རེད་གསུངས་པ་དེ་བདེན་པ་རེད་བ། བྱས་ཙང་ང་རང་ཚོའི་བོད་ལ་ཡང་གཞུང་ཆེན་སློབ་གཉེར་གནང་མཁན་མང་པོས་ཐ་སྙད་ཀྱི་རིག་གནས་དང་ཡི་གེ་འབྲི་ཀློག་ལ་ཐུགས་སྣང་མ་གནང་བ་བྱས་ནས། འཆད་པ་དང་རྩོད་པའི་བྱ་བ་ལ་འགྲན་ཟླ་མེད་པ་ཡོད་པ་ཡིན་ན་ཡང་། རྩོམ་པའི་བྱ་བ་ག་ལ་སླེབས་དུས་སྐབས་ལ། སྐུ་མཉེལ་བ་བྱས་ནས་རྩོམ་མཁན་དཀོན་པོ་རེད་བྱས། ད་སྤྱིར་བཏང་བོད་ལ་ནང་བཞིན་རྩོམ་པ་པོ་མང་པོ་བྱུང་བ་དེ་ཡུལ་གྲུ་དང་རྒྱལ་ཁབ་གཞན་པ་གང་ལས་བྱུང་ཡོད་མ་རེད་དེ། ཡིན་ན་ཡང་གདན་ས་ཁག་ལ་མཚོན་པ་ཡིན་ན། འཆད་རྩོད་ཀྱི་བྱ་བ་གནང་མཁན་ཁྲི་ཕྲག་མང་པོ་ཡོད་རེད་དེ། རྩོམ་གྱི་བྱ་བ་གནང་མཁན་དེ། མཛུབ་གུ་སྒང་གྲངས་ཀ་དེ་ཡག་གི་བཟོ་འདྲ་དང་། ད་བཅུ་ཕྲག་དང་བརྒྱ་ཕྲག་མ་གཏོགས་ཅིག་སྟོང་ཕྲག་ཁྲི་ཕྲག་སྐད་ཆ་དེ་ཡོང་ཁག་པོ་བཞག་འདུག་ཨང་། ང་རང་ཚོའི་མི་ཚེའི་ནང་ལ་དྲན་པའི་མཁས་པ་དེ་ཚོ་ནང་ལ་ཡིན་པ་ཡིན་ནའི། བོད་ལ་ཡ་དགེ་བཤེས་ལྷ་རམས་པ་གྲགས་ཅན་གདན་སའི་མཁན་པོ་གནང་མཁན་དེ་འདྲའི་མང་པོ་སོ་སོའི་མཚན་རྟགས་བྲིས་མ་ཤེས་མཁན་དང་། དབུ་ཅན་མ་གཏོགས་པའི་དབུ་མེད་དང་འཁྱོག་ཡིག་དེ་ཚོ་རྒྱབ་ལོག་གནང་མ་ཤེས་མཁན་དེ་འདྲའི་མང་པོ་མཇལ་མྱོང་། ང་རྒྱ་གར་སླེབས་ནས་རྡ་རམ་ས་ལ་ཚོགས་འདུ་ར་དེ་ཚོགས་པའི་སྐབས་ལ་མཁན་པོ་དེ་འདྲ་ཁ་ཤས་ཡོད་རེད། ང་དེ་ཚོའི་ཚོགས་འདུའི་ཚོགས་དྲུང་རུ་བྱས་འདུག་ཟེར་དུས་སྒང་ལ་ཡ་མཁན་རིན་པོ་ཆེ་ཁ་ཤས་གསུང་གི་རེད། རིན་པོ་ཆེ་ངའི་མིང་རྟགས་དེ་ཅིག་བྲིས་བཞག་རོགས་བྱེད་ཟེར། སོ་སོས་བྲིས་གནང་ཐུབ་ཡོད་མ་རེད། དེ་ཙང་མིང་རྟགས་དེ་སུས་བྲིས་ནས་མིང་གིས་བྲིས་བཞག་ན་འགྲིག་གི་ཡོད་ཟེར་བའི་དོ་སྣང་དེ་འདྲ་ཞིག་ཡོད་རེད། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གསུང་རབ་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་། རྗེ་རིན་པོ་ཆེ། མཁས་པའི་ཡོན་ཏན་དང་མཁས་པའི་བྱ་བའི་རྒྱུ་ལ་སྡོམ་བརྒྱབ་ནས་གསུངས་པའི་སྐབས་ལ་དེ་གསུངས་འདུག་བ། བྱས་ཙང་སྤྱིར་བཏང་མཁས་པའི་ཡོན་ཏན་རྐྱང་པས་མི་ཆོག་པ། མཁས་པའི་ཡོན་ཏན་དང་མཉམ་དུ་ལ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་མེད་པ་ཡིན་ན། མཁས་པའི་ཡོན་ཏན་ཡོང་ཡ་ཁག་པོ་རེད། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཡོད་པ་ཡིན་ན་ཡང་། འཛམ་གླིང་ང་ཚོ་རྟོག་གེའི་འགོ་ཁྲིད་པ་ཟེར་གྱི། སངས་རྒྱས་ལ་ཡང་དག་པ་མི་འདུག་པའི་རྟོག་གེའི་འགོ་ཁྲིད་པ་ཟེར། རིགས་ལམ་རྐྱང་རྐྱང་ཡར་བ་ཡིན་ན། ཨ་ནི་ཡོང་མཚམས་ཅིག་ལ་ཡ། ཤེས་རབ་འཆལ་ཡག་གི་རྒྱུར་འགྲོ་ཡག་གི་ཉེན་ཁ་ཡོད་པ་ཅིག་རེད་པ། དེ་ཡིན་ཙང་གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་ཟེར་ཡ་དེ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་མཉམ་དུ་ལ། མཉམ་དུ་མེད་པ་ཡིན་ན། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་དོན་མེད་འགྲོ་ཡག་གི། དེ་ང་ཚོའི་ཉམས་མྱོང་ནང་ལོགས་ལས་ཤེས་རབ་ཆེན་པོ་ཞེ་པོ་དེ་འདྲའི་ཤེས་རབ་འཆལ་ནས་ཆད་ལྟ་ལ་ལྷུང་བ་དང་དེ་འདྲ་ཡོང་གི་འདུག་བ། དེ་ཚོ་གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དེ་མེད་དུ་མི་རུང་བ་ཅིག་རེད། དེ་གཉིས་ཡོད་པ་ཡིན་ན་ཡང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་དེ་མེད་པ་ཡིན་ན། འཆད་པ་དང་རྩོད་པ་རྐྱང་པ་ཙམ་གྱིས་མ་གཏོགས་པའི་རྩོམ་པའི་བྱ་བ་ལ་ཞུགས་ཡག་གི་ནུས་པ་དེ་མེད་པ་ཆགས་འགྲོ་གི་རེད་པ། དེ་འདྲ་ཡིན་ཙང་། དེ་གསུམ་ཆར་ལ་འཛོམས་པའི་གང་ཟག་དེ། དངོས་གནས་ད། འཇམ་མགོན་རྒྱལ་བ་གཉིས་པའི་རྗེས་འཇུག་ཚད་ལྡན་ཅིག་ཡིན་པ་ལ་ངོས་འཛིན་བྱེད་བདེ་པོ་ཆགས་འདུག་ཡོད་རེད། རྒན་རིན་པོ་ཆེ་མཁས་གྲུབ་ནོར་བཟང་རྩོམ་དང་། ཐ་སྙད་ཀྱི་རིག་གནས་གང་ག་ལ་སྦྱང་ཆོག་པ་དེ་ཡིན་པས། ད་དེ་རིང་ཡིག་རྒྱུགས་འདི་འདྲ་ཞིག་བྱུང་བ་རེད། ལྷག་པར་དུ་རྒན་རིན་པོ་ཆེ་གིས་ལྗགས་རྩོམ་བྱས་ཏེ་མུ་མཐུད་ནས་ད་རིང་འདི་གླེགས་བམ་དང་པོའི་ཚུལ་བྱས། ད་མུ་མཐུད་ནས་པར་སྐྲུན་གནང་ཡ་དང་རྩོམ་པ་པོས་མུ་མཐུད་ནས་ལྗགས་རྩོམ་གནང་ཡ་གཉིས་ཆ་གི་ཐུགས་འདུན་ཡོད་པ་ནང་བཞིན་ལག་ལེན་འཁེལ་ཐུབ་པ་ཅིག་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད། སྨོན་འདུན་བྱེད་ཀྱི་ཡོད། འདི་གྲྭ་ཚང་གི་བསྟན་པའི་ཞབས་ཞུ་ཆེན་པོ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་དྲན་གྱི་འདུག་ད་ལྟ་རྩོམ་དེབ་འདི་ངས་གཞི་རྩ་བ་བྱས་ནས་ཀློག་ཡག་གོ་སྐབས་མ་བྱུང་སྟེ། རོབ་ཙམ་མཇལ་བའི་སྐབས་ལ་ཡ། ལུང་དང་རིགས་པ་གཉིས་ཆ་གིས་ཕྱུག་པ་ཅིག་རེད་ཤག་བླ་མའི་རྣལ་འབྱོར་གྱི་རིགས་དེ་བྱས་ཏེ། ལུང་རིགས་གཉིས་ཆ་གིས་ཕྱུག་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ལྟ་བའི་སྐོར་ར་བ་དེ་འདྲ་དང་། གཞི་དངོས་གནས་ལུགས་རིམ་པ་བསྟན་པ་དེ་འདྲ་ཡིན་པ་ཡིན་ན། རིགས་པ་གཙོ་བོར་བྱས་པ་མ་གཏོགས་ལུང་དགོས་པ་དེ་ཙམ་གྱིས་མེད་པ་རེད། བླ་མ་སངས་རྒྱས་སུ་མཐོང་བའི་བློ་དེ་ལམ་གྱི་རིམ་པའི་ནང་ནས་མེད་དུ་མི་རུང་བའི་གལ་གནད་ཆེ་ཤོས་ཡིན་པ་དང་ཆབས་ཅིག་ལ་ཡང་བློ་སྦྱང་མཁན་ཚོའི་བློ་ལ་སྐྱེ་དཀའ་བ་ཅིག་རེད། ལམ་རིམ་ཚོ་ལ་གཟིགས་པ་ཡིན་ན། མགོ་དེ་བཞིན་བཤེས་གཉེན་བསྟེན་ཚུལ་གྱི་རྩ་བ་དད་པ་ཅན་གྱི་བློ་དང་། སེམས་བསྐྱེད་སྐབས་ལ་མར་ཤེས་ཀྱི་བློ། དེ་གཉིས་པོ་དེ་ལམ་གྱི་རིམ་པའི་ནང་ནས་བློ་སྦྱང་དཀའ་ཤོས་དང་རྒྱུད་སྐྱེ་དཀའ་ཤོས་ཡིན་པ་མཁས་པ་མང་པོས་གསུངས་ཡོད་རེད། གང་ཡིན་ཟེར་ན། བླ་མ་ཐ་མལ་པའི་ཚུལ་དུ་ཞུགས་པ་ཡིན་ཙང་། ཐ་མལ་གྱི་སྣང་བ་དང་ཐ་མལ་གྱི་ཞེན་པ་དེ་བཀག་ཐུབ་ཡ་ཁག་པོ་རེད། ད་ཞེ་པོ་ཅིག་ལམ་ཉམས་ལེན་བྱེད་ཀྱི་ཡོད་བསམ་མཁན་དེ་འདྲའི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ག་རེ་ཡོད་ཟེར་ན། བླ་མ་སངས་རྒྱས་ཡིན་ཀྱང་རུང་། མིན་ཀྱང་རུང་། དེ་ལ་ལྟ་དགོས་གལ་མི་འདུག་རང་ངོས་ནས་སངས་རྒྱས་ཀྱི་འདུ་ཤེས་བཞག་དགོས་རེད་བསམ་པས། དེའི་བསམ་བློ་འཁྱེར་མཁན་མང་པོ་ཡོད་རེད། གཞུང་འདི་འདྲའི་ནང་ལོགས་ལ་དེ་གསུང་རབ་འདི་འདྲའི་བཀོད་བཞག་པ་འདི་འདྲ་མང་པོ་ཡོད་རེད། སངས་རྒྱས་ཡིན་པ་ལ་སངས་རྒྱས་ཡིན་པར་མཐོང་བའི་བློ་དེ་མ་སྐྱེས་པ་ཡིན་ན། སངས་རྒྱས་ཡིན་ཀྱང་རུང་མིན་ཀྱང་རུང་རང་ངོས་ནས་སངས་རྒྱས་ལ་བལྟ་དགོས་བསམ་པའི་བློ་དེ་ཇི་སྲིད་བར་དུ་ཡོད་པ་དེ་སྲིད་དུ། བླ་མ་ལ་ཐ་མལ་གྱི་སྣང་བ་དང་ཞེན་པ་དེ་མ་བརླག་པར་བསྡད་ཡོད་རེད། དེའི་དབང་གིས་བླ་མ་སངས་རྒྱས་ཡིན་མིན་ཁྱད་པར་གང་ཡང་མི་འདུག་རང་ངོས་ནས་སངས་རྒྱས་ལ་བལྟ་དགོས་རེད་བསམ། ད་དེ་ལ་ཡང་རྒྱུ་མཚན་མང་པོ་བཀོད་ནས་རྟོག་གེ་འགོ་ཁྲིད་དེ་ཚོས་རྒྱུ་མཚན་མང་པོ་བཀོད་བྱས། བླ་མ་ཡིན་ན་སངས་རྒྱས་ཡིན་པའི་དགོས་པ་ཁྱབ་པ་གང་ཡང་ཡོད་མ་རེད་ཟེར་ནས། ད་ཡོངས་གྲགས་ཀྱི་སྤྱི་དང་། གཞན་ལ་ཆོས་སྟོན་པའི་དགེ་བའི་བཤེས་གཉེན་གྱི་ནང་ལ་བླ་མ་གཞུང་གི་གང་ཟག་དང་། སོ་སོ་སྐྱེ་བོ་དང་སྐྱེ་བོ་ཐ་མལ་པ་གང་ག་ཡོད་ཟེར་ནས་མ་ལབ་པ་ལ་ཡ་དེ་ངོ་སོ་མི་བའི་བཟོ་འདྲ་ཞིག་རེད་བ། དེ་ཡོད་ཟེར་ལབ་དུས་སྐབས་ལ་ནི་རང་གི་བླ་མ་ཡང་གཅིག་བྱས་ན་ཐ་མལ་པ་ཡིན་གྱི་རེད། གཅིག་བྱས་ན་སངས་རྒྱས་ཡིན་གྱི་རེད། ཡིན་ནའི་སོ་སོའི་ངོས་ནས་སངས་རྒྱས་ལ་བལྟ་དགོས་རེད་བསམ་པའི་བློ་དེ་འདྲའི་ཅིག་སྦྱངས་པ་ཡིན་ན། དེ་འདྲའི་གི་བསམ་ཚུལ་དེ་ཇི་སྲིད་བར་དུ་ཡོད་པ་དེ་སྲིད་ལ་ཡ། བླ་མ་སངས་རྒྱས་སུ་མཐོང་བའི་དད་པ་བཅོས་མ་མ་ཡིན་པ། བླ་མ་ལ་ཐ་མལ་གྱི་སྣང་ཞེན་ལྡོག་པའི་དད་པ་ཐུན་མོང་མ་ཡིན་པ་དེ་སྐྱེ་ཡ་ཁག་པོ་ཞེ་དྲག་རེད། སྐྱེ་ཡ་ཁག་པོ་ཞེ་དྲག་རེད་ཅེས་མ་ཅི་ཡོད་མ་རེད། གང་ཡིན་ཟེར་ན་ད་ཐ་མལ་སྣང་ཞེན་དུ་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། ལུང་གི་ཐོག་ནས། རྗེ་རིན་པོ་ཆེས་མར་བང་བསྒྲིགས་པའི་སྐབས་ལ། བླ་མ་སངས་རྒྱས་ཡིན་པ་མདོ་བྱང་གི་བཞེད་པ་དེ་དང་པོ་དེ་བཀོད་འདུག་ཨང་། སངས་རྒྱས་ཐམས་ཅད་སྐད་ཅིག་བྱེད་པ་པོ་ཡིན་པ་ཟེར་ཡ་དེ་གཉིས་པ་དེ་བཀོད་པ་རེད་པ། དེ་རིང་ད་ལྟའི་གནས་སྐབས་སུ་ཡང་སངས་རྒྱས་བྱང་སེམས་རྣམས་སེམས་ཅན་དོན་མཛད་པ། དེ་ཐ་མ་དེ་ལས་རང་གི་སྣང་བ་ལ་ངེས་པ་མེད་པ། རང་གི་སྣང་བ་ལ་ངེས་པ་མེད་པ་དེ། དོན་དག་གཙོ་བོ་ག་རེ་བྱེད་པ་རེད་ཟེར་ན། ཐ་མལ་དུ་སྣང་བའི་བློ་དེ་ ངེས་པ་མེད་པ་ཡིན་པ། འཁྲུལ་སྲིད་པ། ད་དེ་ཙམ་གྱིས་རིགས་པས་སྒྲུབ་ཡ་རེད་མ་གཏོགས་གཞན་མང་ཆེ་བ་ཅིག་ལུང་གིས་སྒྲུབ་པ་ཞིག་རེད། ཕྱག་དེབ་འདི་ནང་ལ་རྒྱུད་དང་རྒྱ་གཞུང་གིས་མཚོན་པའི་བོད་ཀྱི་མཁས་པ་ཁག་དང་། རྒྱ་གར་གྱི་བསྟན་བཅོས་ཚོ་མང་པོ་ནས་གལ་གནད་ཆེ་བའི་ལུང་མང་པོ་ཞེ་ཅིག་དྲངས་གནང་ཤག་ལུང་དྲངས་པའི་མཚམས་དང་། གང་དུ་ལུང་དྲངས་ཡག་གི་གཞུང་གི་བརྗོད་དོན་དེ་ཚོ་ཡང་ཞེ་པོ་ཅིག་འབྲེལ་ཆེན་པོ་ཆགས་པ་རེད། ཡིན་དུས་སྐབས་ལ་འདི་ཀློག་མཁན་དེ་ཚོས་འགྲེལ་པ་སྤྱི་བཏང་གི་ཀློག་སྟངས་ཀྱི་བཟོ་འདྲ་མ་ཡིན་པ་བྱས། ལུང་རེ་རེ་བཞིན་གྱི་ཚིག་དོན་དང་སྦྱར་ནས། རྩ་བའི་བླ་མའི་རྣལ་འབྱོར་གྱི་གཞུང་དང་བསྟུན་ནས་དེ་གཉིས་ཀོ་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་དེ་མ་འདྲེས་པ་བྱས་ནས་ཡག་པོ་ཞིག་གཟིགས་ཐུབ་པ་ཡིན་ན། ཏན་ཏན་གོ་བ་རྒྱ་ཆེན་པོ་དང་གཏིང་ཟབ་པོ་རྙེད་ཡག་ཅིག་རེད། ལྷག་པར་དུ་ལུང་འདྲེན་དེ་བྱས་ཏེ་ཐེངས་གཅིག་ཀློག་པས་མཐར་ཕྱིན་པ་ཞིག་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ཡང་ནས་ཡང་དུ། ཡང་ནས་ཡང་དུ་ཀློག་དགོས་ཞེས་དང་། ཡང་ནས་ཡང་དུ་ཀློག་པ་དང་ཆབས་ཅིག་ཏུ་ཡང་ནས་ཡང་དུ་བསམ་གཞིག་བྱེད་དགོས་ཞེས། འདི་གལ་ཆེན་པོ་རེད། འདི་གནང་ཐུབ་པ་ཡིན་ན། ད་ལྟའི་ངོ་སྤྲོད་ནང་ཡང་གསུངས་པ་ནང་བཞིན་རེད། ང་རང་ཚོ་གངས་ཅན་པ་ཞིག་ཡིན་པ་ཡིན་ན། གངས་ཅན་པ་ཡིན་པའི་ཆ་ནས། ཚེ་རབས་མང་པོ་ནས་འཕགས་པ་སྤྱན་རས་གཟིགས་དང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་དེ་བཤད་མ་དགོས་པ་རེད། དེ་དང་ཆབས་ཅིག་ཏུ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་གངས་ཅན་ལྗོངས་ལ་བཀའ་དྲིན་གྱི་བསྐྱངས་ཡོད་པ་དེ་སུ་གང་གིས་འགྲེལ་བཤད་བྱེད་མི་དགོས་གང་གི་མཐོང་སྣང་ལ་ཡོད་པ་དག་རང་རེད། དེ་ཡིན་ཙང་ཕྱོགས་མང་པོ་ཅིག་ནས་འབྲེལ་བ་ཆེན་པོ་ཞིག་ཆགས་ཀྱི་འདུག་ཨང་། བྱས་ཙང་འབྲེལ་བ་དེ་ཚོས་ལམ་གྱི་ཉམས་རྟོགས་རྒྱུད་ལ་སྐྱེ་བ་ལ་ཡང་ཏན་ཏན་ཕན་གྲོགས་ཆེན་པོ་བྱེད་ཀྱི་ཡོད་པ་དེ་བཤད་མ་དགོས་པ་རེད། ལྷག་པར་དུ་མ་ཎི་ཡིག་དྲུག་ཟེར་ཡ་དེ་གངས་ཅན་གྱི་ལྗོངས་ལ་སྐྱེས་པའི་མི་གཅིག་ཡིན་ན། ཆུང་དུས་ནས་འདོན་མི་ཤེས་ཡང་ཞིག་གང་ཡང་ཡོད་མ་རེད། དེའི་དབང་གིས་ཡང་ཡིག་དྲུག་གི་ཕན་ཡོན་ལ་བལྟས་པ་ཡིན་ན་ཡང་། ཡིག་དྲུག་དེ་གཟུངས་སྔགས་རྐྱང་པའི་ཚུལ་མ་ཡིན་པ། སྐུ་གསུང་ཐུགས་ཡོན་ཏན་ལས་ཐམས་ཅད་ཀྱི་ངོ་བོ་འདུས་པ་ཡིན་པ་ཅིག་ཡང་གཟུངས་སྔགས་གཞན་དང་མི་འདྲ་བའི་ཁྱད་ཆོས་མང་པོ་གསུངས་ཡོད་རེད་པ། དེ་འདྲ་ཡིན་ཙང་བླ་མའི་རྣལ་འབྱོར་འདི་དང་བླ་མའི་རྣལ་འབྱོར་འགྲེལ་པ་གཉིས་ཆ་ལོ་ཧ་ཅང་གི་ཐུགས་གལ་ཆེན་པོ་རེད། བྱས་ཙང་ད་རིང་འདི་པར་ཐོན་པ་དང་ནི་འགྲེམས་སྤེལ་བྱས་ནས་སྐུ་མཁྱེན་གནང་ཐུབ་པ་དེ་ཞེ་དྲག་ཡག་པོ་རེད། དུས་ཀྱི་སྙིགས་མ་ལ་ཡང་བྱ་བ་འདི་འདྲ་ཅིག་ཡང་ང་ཚོ་བྱེད་ཐུབ་པ་དེ་ཕྱོགས་གཅིག་ནས་༸གོང་ས་སྐུ་ཕྲེང་14་པ་ཆེན་པོའི་ཐུགས་རྗེ་ཆེ་ལ་བརྟེན་ནས་བྱུང་བསྡད་པ་ཞིག་རེད། བོད་ལ་ཡང་དུས་འགྱུར་ཆེན་པོ་བྱུང་ནས་བསྟན་པ་ཆབ་སྲིད་བཅས་པ་མིང་ཙམ་ལྷག་མར་ལུས་པའི་སྐབས་དེ་ཡང་ང་ཚོ་རང་དབང་གི་ལུང་པ་ལ་ཡང་ཆོས་སྤྱོད་བཤད་སྒྲུབ་བྱ་བ་འདི་འདྲ་བྱས་ཡོད་པ་དེ་ཧ་ཅང་དགའ་བསུ་བྱས་ཡོད་པ་ཅིག་རེད། བྱས་ཙང་ད་རེས་རྩོམ་དེབ་འདི་ལ་བརྟེན་ནས་དོན་ཆེན་མང་པོ་ལ་ཕན་ཐོགས་ཡོང་ཡ་དང་། གྲྭ་ཚང་གི་ངོས་ནས་ཀྱང་བསྟན་པའི་བྱ་བ་རླབས་ཆེན་གྱི་སྒྲུབ་པ་ལ་སོགས་པའི་དགེ་མཚན་ཆེན་པོ་ཞེ་དྲག་བྱུང་བ་རེད། གང་ལོ་ལ་ཡ་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཡོད། འདི་ལ་བརྟེན་ནས་བསྟན་པ་རྒྱས་པར་འགྲོ་བ་བདེ་བ་བསྟན་སྦྱིན་པ་རྣམས་ཀྱི་སྐུ་ཚེ་བརྟན་པ་ལ་སོགས་པའི་ཆེད་དུ་ང་རང་ཚོའི་དགེ་བ་དེ་ཚོའི་དངོས་ཐོག་ན་ཡག་པོ་ཡོད་རེད་བསམ་འདུག་མཐའ་མ་དེ་བསྐྱར་དུ་རྩོམ་པ་པོ་ལ་ལེགས་སོ་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་ཡ་དང་། པར་འགྲེམས་གནང་མཁན་ལ་ཡང་ལེགས་སོ་བསྔགས་བརྗོད་རྗེས་སུ་ཡི་རང་ཞུ་ཡ་ཡིན། ཐུགས་རྗེ་ཆེ། མཛད་རིམ་རྒྱས་པ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ངོས་ནས་དགེ་བའི་བཤེས་གཉེན་མཁས་གྲུབ་ནོར་བཟང་མཆོག་གི་རྩ་ཆེའི་གསུང་རྩོམ་གླེགས་བམ་དང་པོའི་དབུ་འབྱེད་དགའ་སྟོན་དང་སླད་ཕྱིན་འདི་ལྟ་བུའི་མདོ་སྔགས་ཀྱི་རྩ་ཆེའི་གཞུང་མང་གཞུང་འགྲེལ་གང་མང་ལྗགས་རྩོམ་ཡོང་བའི་རྟེན་འབྲེལ་གྱི་སླད། རྗེ་བླ་མའི་སྐུ་བརྙན་མཐོང་གྲོལ་རིན་པོ་ཆེ་ སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་སྩལ་གནང་རྒྱུ། ད་མཛད་རིམ་དགུ་པ་དེ་ལ་དེ་རིང་འདི་མཛད་སྒོ་ལ་ཆིབས་བསྒྱུར་སྐྱོང་གནང་བའི་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་སྐྱབས་རྗེ་མཁན་ལས་ཟུར་རྣམ་པ། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་ཕྱི་ནང་གི་དེ་སྐུ་མགྲོན་མང་པོ་ཅིག་ཚང་མ་འདི་ཆེད་དུ་ཕེབས་གནང་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ཕེབས་པ་ཙམ་དུ་མ་ཟད་བླང་དོར་ལམ་སྟོན་ཧ་ཅང་གི་ཅིག་ཟབ་ཅིང་རྒྱ་ཆེ་བའི་བཀའ་སློབ། ཨ་ནི་རིན་ཐང་བྲལ་བ་མང་པོ་ཅིག་ཨ་ནི་དེ་འདྲ་ཞིག་གནང་བ་ལ་རྒྱུད་སྟོད་དཔེ་མཛོད་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་མཛད་སྒོ་འདི་འདི་འདྲའི་ཅིག་གྲ་སྒྲིག་ཡོང་བ་བྱས་པ་ལ། ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་མཐུན་འགྱུར་རོགས་རམ་གནང་མཁན་ད་གྲྭ་ཚང་གི་ཕྱག་མཛོད་རྣམ་པ་གཙོས་པའི་ཨ་ནི་ཚང་མ་དང་། ད་ག་ནང་བའི་དྲ་རྒྱའི་ཐད་གཏོང་དང་། འདི་པར་སྐྱོན་གནང་མཁན་ལ་སོགས་པ་ད་དེ་ངས་དེ་ནང་ནས་ཐད་ཀར་ཅིག་མཚན་རེ་རེ་ཁ་ནས་ཅིག་དྲན་མིན་ལ་མ་ལྟོས་པའི་ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ནས་མཇུག་དེ་མཛད་རིམ་10་པ་དེ་མཇུག་ཏུ་དགེ་བ་བསྟན་པ་མས་བརྒྱན་ཏེ་མཛད་སྒོ་ལེགས་པར་གྲུབ་ཅིང་། སེམས་ཅན་ཐམས་ཅད་དགྲ་བཏུལ་འདོད། བདག་དེ་ཡི་རིམ་པ་བཞིན། སུ་འདུལ་བདག་འདུལ་དེ་བཞིན་གཤེགས། སེམས་ཅན་ཉོན་མོངས་ཉི་མ་ཡི། སེམས་ཅན་དགེ་ཚུལ་ཤེས་བྱེད་ཅིང་། བདེན་པ་ཡི་རིམ་པ་བཞིན། ས་རྣམས་རྣམ་དག་བཟོད་པས་ན། དོན་ཆེན་གང་གིས་ཇི་སྙེད་པ། ཀུན་པའི་དོན་དུ་བདག་གིས་ནི། བདེན་པ་ཡི་རིམ་པ་བཞིན། བདག་གིས་ཀུན་གང་དུ་རྣམ་དག་བདེ་གཤེགས་ཤིང་། བདེ་གཤེགས་སྟོན་པ་ཉིད་བསྟན་ཏེ། བདག་གིས་བདེན་པ་མ་གྱུར་ཅིང་། བརྩེ་བས་སྐྱེ་བའི་ཞགས་རྣམས་དང་། གཟུང་བ་ཡོངས་སུ་དག་གྱུར་ཅིང་། ཡིད་ལ་ཉེ་བར་གཏོང་བ་ཡི། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག། བདག་ཀུན་འདུས་པའི་སེམས་ཅན་རྣམས། འཇམ་དཔལ་གསང་བ་འཕེལ་གྱུར་ཅིག། ཐེག་པ་གསུམ་ལ་རབ་བཀོད་པའི། ཆོས་ཀྱི་མཆོག་སྦྱིན་གྱིས་ཤིག། བདག་ཀུན་བདག་གཞན་གཅིག་པ་རྣམས། སེམས་ཅན་རྣམས་ཀུན་ཉེས་པའི། ཡང་དག་མཐའ་ལ་བཀོད་གྱུར་པའི། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་དོན་ཀུན་གྱི། ཉོན་མོངས་འཕེལ་ལས་ཐར་གྱུར་ཅིག། བདག་གིས་དཔེ་དོན་མ་གྱུར་པའི། རྣམ་ཀུན་ཡུན་རིང་གནས་གྱུར་ཅིག། བདག་གིས་དཔེ་དོན་ཅན་གྱི་རྣམས། ལྟ་བའི་ཆོས་ལས་བསྒྲལ་གྱུར་ཅིག། ཡང་དག་མཐའ་ལ་བཀོད་གྱུར་པའི། མཐའ་ཀུན་རྟག་ཏུ་བཀོད་གྱུར་ཅིག། ཡུན་རིང་བདེ་བར་འབབ་གྱུར་ཅིག། ཆོས་ཀྱི་རྒྱལ་པོ་གསུང་གང་། ཆོས་ཚུལ་རྣམ་པར་འཕེལ་བ་དང་། དགེ་བཅུའི་རྩ་བ་ཞི་བ་དང་། དོན་ཆེན་མ་ལུས་ཚང་བ་རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་འབབ་གྱུར་ཅིག། ར་བའི་འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་རྗེ་བཙུན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དགེ་འདུན་སྡེ་རྣམས་ཡར་ངོའི་ཚུལ་བཞིན་ལུས་ལ་སོགས། ཁྱད་པར་རྒྱལ་བ་གཉིས་པ་གསུམ་གང་། བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པའི། འབྲས་བཟང་དོན་ལྡན་རྒྱན་དུ་འཆར་བར་ཤོག། ནང་དུ་ཆོས་ཉིད་ཟབ་མོའི་དོན། ཕྱོགས་སུ་ཐུགས་རྗེའི་མདུན་ལམ་བསྟན་ཚུལ་དུ། ལས་འབྲས་བསླུ་མེད་གཏན་དུ་དང་། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། སྟོན་པ་བླ་ན་མེད་པའི་བདེན་པ་དང་། རྒྱལ་བ་འདི་འདྲ་བླ་མེད། དགེ་བ་འདི་ཡང་འགྲོ་བ་མ་ལུས། སེམས་ཅན་ཐམས་ཅད་བརྩོན་པའི་རྒྱུ་རུ་བསྔོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ། བསྟན་འཛིན་བུ་སློབ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས།